རེད་ཟེར་ན། མི་90ཅིག་གིས་བསམ་ཚུལ་དང་དྲི་བ་གནང་ཤག་ད་ཚང་མ་ལོག་ལ་ཐོ་ཡག་པོ་ཅིག་ཤོག་ཆུང་ཆུང་ཅིག་སྒང་ནས་བརྒྱབ་རེད། ཚང་མ་ལོག་ད་ཐོ་རྒྱབ་དུས་དྲན་གྱི་འདུག་ད་ཡང་ན་དེ་ཆུང་ཆུང་ཅིག་ཅིག་འདུག་ད་དེ་ག་རེ་གོ་ཡིན་པ་ཟེར་ཟེར། ཨོ་ཁེ། ད་དེ་དུས་ཚོད་ཞེ་དྲག་ཡོད་མ་རེད་པ། དེ་ཡིན་དུས་དབང་པོ་ལགས་ཀྱིས་ཁྱོད་ཚོ་ཧ་གོ་རེད། ངས་ཡིན་ན་དེ། སྤྱིར་བཏང་ད་མང་ཆེ་འདྲ་པོ་འདྲ་པོ་རེད། ལྐོག་ཟ་རུལ་སུངས་སྐོར་དང་མི་གསོད་ཁྲག་སྦྱོར་དང་ནང་དེ་རྙོག་དྲ་ཡོང་བ་འདིའི་སྐོར་དེ་གྲོས་ཚོགས་འདིའི་སྐོར་ལ་མང་པོ་ཅིག་བཤད་ཞུ་གི་རེད། ད་འདི་ཚང་མ་ལོ་རེ་རེ་ནས་ཞུ་དགོས་ཡ་ཞིག་མི་འདུག་རེད་རེད། ད་ང་ཚོ་ད་ཁོར་ཡུག་དེ་སྡུག་ཅག་ཆགས་པ་རེད། ཨ་ནི་དགྲ་གི་ལག་ཆ་ལ་ཀྱང་ཆགས་པ་རེད་འདི། ཨ་ནི་ད་གཞུང་ནས་ད་རྒྱ་མི་གི་བེད་སྤྱོད་བཏང་ཡ་གི་གནས་སྟངས་ཆགས་དུས་འདི་བློ་ཕམ་ཞིག་ཞུ་གི་རེད། ཨ་ནི་ཚོགས་གཙོ་ལ་ཡིན་ན་མིང་ཆད་འདྲ་བོ་ཞིག་ཡིན་ན་མིན་ན་ཡང་དེ་ད་ཅིག་གསལ་པོ་བཟོ་དགོས་ཀྱི་ཡོད་ཟེར། གསལ་པོ་ཆགས་ཡོད་མ་རེད་གསུང་གི་ཡོད་རེད། དེ་ཁ་ཤས་དོགས་པ་ཡོད་གསུང་གི་ཡོད་རེད། ཡིད་ཆེས་མེད་རྒྱབ་སྐྱོར་ཡོད་གསུང་གི་ད་མང་པོ་ཡོད་དུས་ག་ནས་མི་མང་གི་བསམ་ཚུལ་མི་100ལ་བསམ་ཚུལ་100ཡོང་གི་རེད། དེ་ཡིན་དུས་ག་ནས་གནད་འགག་དེ་གས་ཡོད་མ་རེད་བསམ་གྱི་འདུག་ད་དེ་གསལ་པོ་བཟོ་དགོས་ཡ་དེ་ཏན་ཏན་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ཀྱིས་གསལ་པོ་བཟོ་ཐུབ་ཀྱི་མ་རེད། བོད་སྐད་སྤྱི་འཐུས་གྲོས་ཚོགས་སྐབས་ལ་ནི་གསལ་པོ་བཟོ་ཡ་གི་དུས་ཚོད་ཁོ་རང་ཁོ་རང་མཛད་རིམ་གྱི་ཆ་ཚང་ཞིག་ཡོད་དུས་ཀ་འདི་ཐོག་ལ་བགྲོ་གླེང་བྱས་གོ་སྐབས་ཞེ་དྲག་ཡོད་མ་རེད། ང་ཐ་མ་འདྲ་བ་རེད། འདིའི་གཞུག་ལ་གྲོས་ཚོགས་ཚང་ནས་བོད་སྐད་རྒྱུན་ལས་ཡོད་རེད། རྒྱུན་ལས་ཁོང་ཚོ་འདི་ཐོག་ལ་བཀའ་མོལ་གནང་དང་གནང་བཞིན་པ་རེད་བསམ་གྱི་ཡོད། ཁོང་ཚོ་རྒྱུན་ལས་ཟེར་གྱི་འདུག་རྒྱུན་དུ་ནས་བོད་སྐད་བྱས་གླ་ཆ་བྱས་ཁོ་རང་ཚོ་གནང་བོད་སྐད་ཞུ་གི་ཡོད་རེད། དེ་མ་གཏོགས་ཅིག་ད་སྤྱི་འཐུས་44ཡོད་རེད། ད་བར་དུ་སྤྱི་འཐུས་44ད་ད་ལོ་དང་མི་ང་ཚོ་དེ་ཞུ་ནང་བཞིན་ད་ད་ལོ་ལོ་རྗེས་མ་ནས་ཀྱི་སྤྱི་འཐུས་45ཚར་གྱི་ཆགས་ཀྱི་རེད། སྔ་ནས་ད་ཨོ་སི་ཀྲེ་ལི་ཡ་ནས་ཅིག་སླེབས་ཀྱི་རེད་བ། དེ་45ད་ལྟ་བར་དུ་44རེད། དེ་ཡིན་དུས་སྤྱི་འཐུས་44ཚང་མ་ལོག་དེ་ལ་ནམ་རྒྱུན་ནས་ཅིག་གི་བསམ་ཚུལ་བཤད་བགྲོ་གླེང་བྱས་དེ་འདྲ་བྱས་ཀྱི་ཡོད་མ་རེད། ད་ནམ་རྒྱུན་ནས་ཚོགས་གཙོ་ཚོགས་གཞོན་དང་ཨ་ནི་ཁོའི་རྒྱུན་ལས་དེ་གའི་ཁོ་རང་ཚོ་10ཡོད་རེད། ཁོ་རང་ཚོ་10གིས་ཨ་ནི་ཐག་གཅོད་བྱས་དྲི་བ་ཉིན་རེ་ནས་ཉིན་རེ་བསམ་ཚུལ་ག་རེ་སླེབས་ཀྱི་འདུག་བསམ་འཆར་ད་བསམ་འཆར་ཡོད་མེད་ན་དེ་ཚང་མ་ལོག་སྤྱི་འཐུས་བརྒྱུད་ནས་ཀྱི་མི་བྱེད་འགྲོ་དགོས་ཡ་ཡོད་མ་རེད་བསམ་གྱི་ཡོད། ང་རང་ཚོ་མི་སུ་དང་སུ་ཡིན་ན་ཚོགས་པ་ཡིན་ན་རེད། སྒེར་པ་ཡིན་ན་རེད། ཕ་གིའི་གྲོས་ཚོགས་རང་ལ་ཨི་མེལ་ཐོག་ནས་བཏང་བ་ཡིན་ན་རེད་བ། ཕ་གི་ཁོ་རང་ཚོ་རྒྱུན་ལས་ཚོ་ལ་འདི་ལ་གོ་བསྡུར་གནང་བྱས་ལན་སྐྱོན་གྱི་རེད། ལན་ཆ་ཚང་སྐྱོན་གྱི་རེད། སྐྱོན་གྱི་འདུག་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡང་ང་ཚོ་སྤྱི་འཐུས་གཉིས་ལ་སྒུག་བྱས་ང་གཉིས་ལ་ཞུས་བྱས་ང་གཉིས་ག་ཐུབ་མ་ཐུབ་དང་ལན་སྤྲད་ཐུབ་ཐུབ་མ་ཐུབ་དེ་འདྲ་ལ་མ་སྒུག་པ་བྱས་ཁྱེད་རང་ཚོ་ཡང་མི་ནས་མི་མང་གི་འདོད་པ་མ་ཁེངས་ཡོད་པ་དང་ཕ་གིའི་གྲོས་ཚོགས་ཚུགས་བྱས་འདི་སྐབས་ལ་དཀའ་ངལ་འཕྲད་པ་དེ་འདྲ་དང་དེ་འདྲ། འདོད་པ་མ་ཁེངས་བྱུང་བ་ཡིན་ན། སོ་སོ་སོ་མིང་བཀོད་དེ་བཏང་ནའི་རེད། མིང་མ་བཀོད་དེ་བཏང་བ་ཡིན་ནའི་རེད། མིང་མ་བཀོད་ན་ལན་འབྱོར་གྱི་མ་རེད། ཡིན་ན་ཕ་གི་ལ་ལན་སླེབས་ཀྱི་རེད། མིང་བཀོད་དེ་བཏང་བ་ཡིན་ན་ཚུར་ཏག་ཏག་ལན་སླེབས་ཀྱི་འདུག་འདི་གནས་སྟངས་འདི་འདི་འདི་རེད་ད་འདི་རེད་འདི་རེད་ཟེར་གྲོས་ཚོགས་དེ་འདུག་སེ་ལན་མ་བརྒྱབ་པ་ཅིག་ཁོ་ཚོ་གྲོས་བསྡུར་མ་གནང་བ་དེ་འདྲ་ཁྱོན་གནང་གི་མི་འདུག་དེ་ཡིན་དུས་ང་རང་ཚོ་ད་ད་ལྟ་འདི་བསམ་ཚུལ་གནང་བ་དེ་ཚོ་ལ་དབང་པོ་ལགས་ལ་སྙིང་ངོས་ནས་ཐུགས་རྗེ་གང་ཐུབ་ཐུབ་ཞུ་གི་ཡིན་བ་ཕར་བྱས། ཡིན་པ་ཡིན་ནའི་ཁྱེད་རང་ཚོ་ང་གཉིས་ལ་གཅིག་པོ་གི་ཡང་རེ་བ་བཅོལ་ནས་མ་བཞག་པ་བྱས་བྱས་ག་ད་གྲོས་ཚོགས་ལ་ལན་དངོས་གནས་དགོས་ཐག་ཆོད་ཡོད་པའི་ནང་ད་སེམས་ཤུགས་ཀྱི་ཐོག་ནས་དངོས་གནས་ང་དེ་ལ་ལན་དགོས་ཀྱི་འདུག་དགོངས་ཀྱི་འདུག་ན་ད་གྲོས་ཚོགས་རང་ལ་Tibetan Parliament དེ་ཚོ་དེ་ནི་དྲ་རྒྱའི་ནང་ཡོད་རེད། ཁྱེད་རང་ཚོས་ཕར་ཕུལ་བ་ཡིན་ན་ཚོགས་གཙོ་རང་ཉིད་མི་ཚོགས་ནང་ཕུལ་བ་ཡིན་ན་ཡང་ཏག་ཏག་ཚུར་ལན་གནང་གི་རེད། དེ་ཞིག་ཞུ་ཡ་ཡིན། གསལ་པོ་དེ་མགྱོགས་པོ་ཆགས་ཀྱི་རེད་བསམ་གྱི་ཡོད་རེད་བ། ད་སྤྱི་ཟླ་9པའི་ནང་འདི་བྱེད་དགོས་རེད། ད་འདིའི་སྔོན་ལ་ཚར་ན་ཆགས་པ་རེད། འདི་མ་ཆགས་པ་ཡིན་ན་ཡང་ང་ཚོ་ཡང་འདི་ཐོག་ལ་ག་འདྲ་འདུག་བགྲོ་གླེང་འདི་ཐོག་ནས་ཡང་སླེབས་ཐུབ་ཀྱི་རེད་བསམ་གྱི་ཡོད། སྤྱི་ཟླ་9པ་ཟེར་ནས་ཟླ་བ་ཟེར་ནས་ཉི་མ་ཟེར་ནས་གནམ་སང་དུ་འགྲོ་གི་འདུག་བ། སྤྱི་ཟླ་9པ་ད་དབྱར་ཁ་སླེབས་རོགས་ཡོད་རེད། དབྱར་ཁ་གུང་སེང་ཟེར་ཚང་མ་ཧ་ཧུ་ཚ་བྱས་སྤྱི་ཟླ་9པ་སླེབས་ས་རེད་བ། འདི་ཡིན་དུས་ཚང་མ་ལོ་ཐུགས་ཁྲལ་ཞེ་དྲག་མ་གནང་བྱས། འདི་ཐོག་ནས་དེ་གའི་འདུག་བ་ཅེ་ཡང་ཅིག་སྐྱབས་བཅོལ་ཐོག་ནས་ག་རེ་གནང་གི་ཡོད་གསུང་ཡ་འདྲ་བ། སྐྱབས་བཅོལ་ཐོག་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་བྱེད་དགོས་ཀྱི་འདུག་ཟེར་དུས་ད་ཅིག་ག་རེ་ཡིན་ནའི་མིན་ན་ད་སྐྱབས་བཅོལ་ཤོག་བུ་སྤྲད་དང་མ་སྤྲད་ཟེར་གྱི་འདུག་ང་ཚོ་ང་རང་ཚོ་རང་དབང་ཡོད་མ་རེད་བ། ང་ཚོ་སྐྱབས་བཅོལ་མི་རེད། སྐྱབས་བཅོལ་གྱི་པར་ལ་མེན་རེད། ཨ་ནི་དེ་ལུང་པ་ཡོད་མཁན་མི་དེ་ཚོ་ལ་ཁྱེད་རང་ཚོ་ང་ཚོ་བོད་པ་རེད། བོད་པ་ལ་ཤོག་བུ་སྤྲད་དགོས་ཀྱི་འདུག་ཟེར་བྱས་ལབ་པ་ནི་མི་འདུག་ད་གནང་རོགས་གནང་ཟེར་ཞུ་གཏུག་བྱས་འདྲ་པོ་དེ་འདྲ་དང་དེ་འདྲ་དེ་སྲིད་སྐྱོང་གིས་གནང་གི་ཡོད་རེད། ད་ག་ནང་བཞིན་བཀའ་བློན་རིམ་པ་ཕེབས་ཀྱི་ཡོད་རེད། སྤྱི་འཐུས་རིམ་པ་ཚོ་ཕེབས་ཀྱི་འདུག་ཡོད་ཀྱི་རེད། ང་རང་ཡིན་པ་ཡིན་ན་ཡང་དངོས་གནས་འདུག་བ་ཅིག་ཅིག་ཅིག་ད་ག་རེ་ད་དེ་ཏར་ཀི་གི་སྐྱབས་བཅོལ་མང་པོ་ཞིག་འདུག་ཕ་གིར་རྙོག་དྲ་འདུག་ཅེས་ཅེས་ཕ་གིར་འགྲོ་མྱོང་། ཕ་གིར་སོ་སོ་ཕྱིན་པའི་སྔོན་དུ་ཕྱིན་བྱས་ཕ་གིར་སྐྱབས་བཅོལ་མཉམ་དུ་ཐུག་ཁོ་ཚོ་ག་རེ་བྱེད་འདུག་ད་ཡག་ཅེས་མ་ཅེས་སྐྱབས་བཅོལ་ཅེས་ཏར་ཀི་གི་སྐྱབས་བཅོལ་ཚང་མ་ཐར་སོང་བ། ངས་བྱས་པའི་ཟིན་མེད། ད་ང་ཚོ་ཡག་མ་ཅེས་ཕྱིན་པའི། དེ་བྱས་བྱས་ད་སྐྱབས་བཅོལ་ཚང་མ་ལ་ད་ལྟ་དེ་ཧྥ་རན་སི་དང་དེ་བ་སྦེལ་ཇམ་དེ་བ་ནས་བསྡད་ཤག་ དེ་བཞིན་དུ་ཊར་ཀི་ནང་ལ་རྙོག་དྲ་མང་པོ་ཡོད་པ། ཊར་ཀི་རྙོག་དྲ་སྐྱབས་བཅོལ་མང་པོ་ཞིག་སྡུག་བསྔལ་མྱོང་བསྡད་ཤག་ཟེར་དུས་ད་ད་ལྟ་ཊར་ཀི་བཅད་འདུག་འདི་སྤྱི་ཚོགས་ད་ང་ཚོ་སྤྱི་ཚོགས་ཀྱིས་ཁྱེད་མ་བྱས་པ་གས་མ་རེད། ང་ཚོ་ཕར་ཚུར་འབྲེལ་བ་འདྲ་པོ་བྱས་ཅིག་བྱས་མི་འདུག་བ། དེ་འདྲའི་ཐོག་ནས་སྐྱབས་བཅོལ་ད་སུད་སི་སྐྱབས་བཅོལ་ཚོ་མང་པོ་ཡོད་རེད། སྤྱི་བཏང་སྐྱབས་བཅོལ་ཟེར་ན་སུད་སི་སྐྱབས་བཅོལ་ཡག་པོ་རེད་ཤག་སུད་སི་སྐྱབས་བཅོལ་དེ་གཞུང་ལམ་སང་མ་རག་ནས་སྐྱབས་བཅོལ་ནང་ལོགས་ལ་སྐྱིད་པོ་བསྡད་འདུག་བ། དེ་འདྲ་བྱས། དེ་ནང་བཞིན་མི་རིགས་ནང་ལོགས་ང་བདུན་ཕྲག་གཅིག་བདུན་ཕྲག་གཉིས་སྔོན་ནས་ང་ཕ་གིར་མ་རོ་ཀོ་གི་སི་པེན་དང་མ་རོ་ཀོ་གི་ས་མཚམས་ཀྱི་སྐྱབས་བཅོལ་ཡོད་ས་དེ་ང་ཕྱིན་ཡིན། ཕ་གིར་ཚོགས་འདུ་ཆེན་པོ་ཞིག་ཚུགས་སོང་། དེ་ང་སྐད་བཏང་རྗེས་མི་གིར་ཕྱིན་རྗེས་ད་རང་རེད། ཀི་ལོ་མི་ཊར་གཅིག་ས་ལ་དེ་ན་ཁོ་ཚོ་ཅིག་དུ་བ་ནེཊ་ཡ་མཆོང་འགྲོ་ས་ཚང་མ་དེ་ང་ཚོ་ལྟ་ག་ཕྱིན་ཡིན་རེད་བ། དེ་ཨིན་ཊར་ནེ་ཤ་ནལ་དེ་རེད་ཤག་གཙོ་བོ་དེ་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་རེད། ཕ་གིར་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ཡ་ཡོད་མ་རེད་བ། དེ་བྱས་ན་གཞུག་གུ་ང་འགྲོ་དགོས་བྱུང་། ཕ་གིར་ཕྱིན་འདུག་བྱས་ན་ད་དེ་འདྲའི་གི་སྐྱབས་བཅོལ་མི་རིགས་ནང་ཁོ་ཚོ་དངོས་གནས་ཅིག་དཀའ་ངལ་མྱངས་པའི་མྱངས་སྟངས་དང་ཁོ་ཚོ་སྐྱབས་བཅོལ་བསྡད་ས་ཅིག་འདུག་དེ་ཚོ་ནང་བལྟས་པས་ན་ང་ཚོ་བོད་པ་ག་རེ་བྱས་ནས་སྤྱི་བཏང་གི་ཡག་ཐག་ཆོད་རེད། ད་དེ་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དང་ཏཱ་ལའི་བླ་མ་ཟེར་ཅིག་གི་བཀའ་དྲིན་གྱི་སྟེང་ནས་ང་ཚོ་བོད་པ་དེ་ཚོ་ནས་དྲ་རྒྱའི་ནང་ནས་སྐྱབས་བཅོལ་རག་ཚར་བ་དེ་ཚོ་ཡིན་ནའི་དྲ་རྒྱའི་ནང་ནས་མི་འདྲ། ཨ་ནི་ད་ལྟ་རག་རྒྱུ་དེ་ཡིན་ནའི་མི་རིགས་ནང་ལོགས་དང་དེ་ཚོའི་དང་དེ་ང་ཚོ་བོད་པ་བསྡུར་བ་ཡིན་ན་ང་ཚོ་བོད་པ་དངོས་གནས་ག་རེ་བྱས་ནས་ཡག་ཐག་ཆོད་རེད། དོན་གཅོད་རྣམ་པ་ཚོ་ཡིན་ནའི་རེད། བོད་རིགས་ད་བོད་རིགས་ཚོགས་པ་ཚོ་ཡིན་ནའི་རེད། ཚོ་བ་ཕ་མ་སྤུན་ཀྱག་ངོ་ཤེས་པ་འདྲ་ལུང་པ་གཅིག་པ་འདྲ་འདི་ཚོ་གིས་ལྟ་རྟོག་གནང་གི་ཡོད་རེད་བ། རྒྱབ་སྐྱོར་གནང་གི་ཡོད་རེད། འདི་ཚང་མ་ལོ་སྐྱབས་བཅོལ་ཐོག་ནས་ང་ཚོ་ད་འབོད་སྐུལ་བྱས་གཅིག་གིས་གཅིག་རོགས་པ་གནང་རྒྱབ་སྐྱོར་གནང་རྩིས་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། ང་ཚོ་ད་སྤྱི་འཐུས་ཐོག་ནས་བྱེད་ཐུབ་པ་ཡིན་ན་ཡིན་དེ་ཡིན། དེ་བ་ནས་ཡོང་རོགས་བྱེད་ཟེར་གྱི་འདུག་མང་པོ་ཡོང་གི་འདུག་ད་ཨམ་སི་ཊར་ཌམ་དེ་བ་ལ་སྐྱབས་བཅོལ་མང་པོ་འདུག་ཤོག་གུ་ཚོ་ང་ཚོ་འགྲོ་གི་ཡོད། ཕྱིན་ཆད་ཐུགས་ཐུགས་རྗེ་སེམས་ཤོར་ར་བཏང་གལ་མིན་ན་ཡང་བོད་པ་ཚོ་ལ་སེམས་གསོ་བཏང་། ཨ་ནི་དེ་བ་ཅིག་སྐྱབས་བཅོལ་ད་སྐྱབས་བཅོལ་གྱི་རོགས་རམ་ཚོགས་པ་དང་བོད་པ་དེ་ཚོ་ལ་ང་ཚོ་གི་ please please ཟེར་ག་བྱས། Please please, we are Tibetan ཟེར་ག་བྱས། ཨ་ནི་དེ་ནི་ཏཱ་ལའི་བླ་མ་ཟེར་ག་བྱས། དེ་རྒྱལ་བ་རིན་པོ་ཆེ་མཚན་དེ་བེད་སྤྱོད་བཏང་བྱས་དེ་ཞུ་ཕན་གི་བ། དངོས་གནས་ཚོགས་དེ་འདྲ་ཡོད་རེད། ད་དེ་ཡིན་དུས་སྐྱབས་བཅོལ་དེ་ཐོག་ནས་དེ་བྱས། དེ་ནང་བཞིན་ད་ད་གི་དེ་གྲུབ་རྗེས་ལ་དེ་འདྲའི་དབང་པོ་ལགས་ཀྱིས་དུ་ཅིག་ཅིག་བྱས་ནས་ཀལ་ཅར་སེན་ཊར་ཡིན་ན་ཅིག་ཅིག་དེ་དབང་པོ་ལགས་ཀྱིས་གསུང་གི་རེད། དེ་དེ་ནང་བཞིན་ཇོ་ནང་དེ་སྐོར་ལ་ཡིན་ན་ཡང་ཇོ་ནང་དེ་རེད་དེ། དབང་པོ་ལགས་ང་གཉིས་ལག་པ་བརྐྱངས་རེད། ལག་པ་བརྐྱངས་མཁན་ནང་ཡོད་རེད་པ། མེད་པས། ཨ་ལས་དབང་པོ་ལགས་ལ་བ་ན་ཡིན་ཡ་བ་ནས་ཞུ་གི་ཡོད་གསུང་གི་འདུག་ཇོ་ནང་ཡང་ང་ལག་པ་བརྐྱངས་རེད་པ། དེ་བརྐྱངས་བྱས་ཐོབ་གི་མ་རེད་བསམ་སོང་། ཐོབ་གི་མ་རེད་བསམ་བྱས་བཏང་གི་ཡོད་པ། ག་རེ་ཟེར་ན་ཁོ་ཚོ་མང་ཆེ་གི་ནི་ཁོ་རང་ཚོ་དངོས་གནས་འདི་འདི་འདུག་ཁོ་རང་ཚོ་རེ་བ་བྱེད་ཀྱི་འདུག་ང་ལ་ཡི་གེ་དམིགས་བསལ་འདོན་སླེབས་སོང་། ད་ཡུ་རོབ་ནང་ལ་ཇོ་ནང་དེ་འདུག་སྦེལ་ཇམ་དང་དེ་བ་ནས་ཞིག་ག་རེ་ལུག་སམ་བག་ལ་བོད་པ་ཁ་ཤས་མ་ཞིག་ཡོད་མ་དེ་ལ་འདུག་པོ་ལན་ལ་འདུག་དེ་འདྲས་ཀྱི་ང་ཡི་གེ་སླེབས་བྱས་སྐུ་ངོ་སྤྱི་འཐུས་བས་དེ་ནས་ཕར་དེ་ནས་དེ་ཇོ་ནང་ལ་རྒྱབ་སྐྱོར་གནང་རོགས་གནང་དེ་འདྲས་ཡི་གེ་སླེབས་སོང་ང་ལ། ད་གས་ད་ཐོབ་ཀྱི་ནི་མ་རེད། ཐོབ་ཀྱི་མ་རེད་འདུག་བལྟས་པ་ང་ཚོ་གྲོས་ཚོགས་བལྟས་དུས་ད་དེ་དགོས་ཡ་ཡོད་མ་རེད་ཟེར་འདུག་ད་དེ་ཇོ་ནང་སྤྲད་པ་ཡིན་ན་ཨ་ནི་ད་ནམ་ཞིག་པ་དེ་ནས་དེ་ས་སྐྱ་ལ་འདྲ་མ་འདྲ་ཡོད་རེད། བཀའ་བརྒྱུད་ནང་ལ་འདྲ་མ་འདྲ་ཡོད་རེད། ད་ནི་ད་སྤྱི་འཐུས་ཆོས་ཚོགས་ཀྱི་ཨ་ནི་སྤྱི་འཐུས་བཟོ་ཡ་རེད་པས། དེ་འདྲ་དེ་ཁྱེད་ཀྱིས་ཐོབ་ཀྱི་ནི་མ་རེད་བསམ་འདུག་ད་ཡིན་ན་ཡང་ཚོར་བ་བཟང་པོ་བསྐྲུན་ཡ་ཆེད་དུ་ཁོ་ཚོས་སྐུ་ཞབས་ཁ་ཤས་ཤིག་ཟུར་ཉན་སླེབས་བསྡད་ཤག་ཁོ་ཚོ་ཀྲུང་གི་འདུག་བ་སུ་ལག་པ་བརྐྱངས་ནས་ངས་ལག་པ་བརྐྱངས་ནས་འདི་བྱས་ངས་ཐོབ་ཡོད་མ་རེད། ངས་ལག་པ་བརྐྱང་མཁན་ནང་ཡོད་རེད་བ། རྒྱབ་སྐྱོར་ཞུས་པ་ཡིན། འདི་བྱས་བྱས་གྲངས་ཉུང་མི་རིགས་ལ་ཨ་ནི་རྒྱབ་སྐྱོར་ཞུས་པ་ཡིན། ད་ཐོབ་ཡོད་མ་རེད། ད་ཡིན་ན་ཡང་འདི་བྱུང་བསྡད་ཡོད་ཅིག་གསུངས་སོང་། ག་རེ་ད་ཅིག་ག་སུ་རེད། ཕྱི་ལོགས་ཀྱི་རོགས་ཅིག་ཡང་ཅིག་ཤུགས་ལྡན་མཉམ་དུ་ཡང་རྒྱབ་སྐྱོར་བྱས་བསྡད་ཤག་ཅིག་དྲ་རྒྱའི་ནང་ཅིག་ཐོན་དགོས་བྱས་དེ་ངས་ད་ལྟ་གོ་ཚོད་མ་སོང་། ཡིན་པ་ཡིན་ན་ཕྱི་ལོགས་དེ་ཁོ་ཚོ་དེ་མ་ཐོན་པ་དང་ལམ་སང་མི་གི་འོག་དེ་སླེབས་ཚར་སོང་། ཁོ་ཚང་མ་ལོག་སླེབས་བྱས་མི་གི་ངོ་རྒོལ་བྱས་བཞུགས་ཤག་ངོ་རྒོལ་བྱས་བཞུགས་ཤག་ད་དེ་ཚང་མ་ལོག་སྤྱི་འཐུས་ཚོགས་གཙོ་གིས་འགྲེལ་བཤད་བསྐྱོན་སོང་། རེ་རེ་ནས་ཡི་གེ་ཅིག་བཀྲམ་ཤག་ཡི་གེ་ཅིག་དོན་ཚན་ཁ་ཤས་ཅིག་ལན་གྱིས་ཤོག་ཟེར་གྱི་འདུག་སྤྱི་འཐུས་ཚོགས་གཙོ་གིས་ལན་བསྐྱོན་སོང་ཨ། འདུག་བྱས་བྱས། འདུག་རེད། འདི་ཡིན་དུས་ད་དབུ་མ་དང་བོད་རྒྱལ་ཡོངས་རང་བཙན་ཁ་ཚིག་ཚོགས་པ་ད་འདི་ཚོ་ཚང་མ་ལོག་དངོས་གནས་རེད། ང་ཚོ་སྤྱིར་བཏང་ང་ཚོ་ད་དབུ་མ་ཟེར་དུས་དཔེ་གལ་ཆེན་པོ་རེད། དབུ་མ་དེ་རྒྱལ་བ་རིན་པོ་ཆེ་གིས་མར་གསུངས་བཞག་པ་ཅིག་དང་རྒྱལ་བ་རིན་པོ་ཆེ་གིས་མར་བཀའ་བཏང་བཞག་པ་ཅིག་མ་རེད་པ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཀྱི་དགོངས་པ་བཞེས་བྱས། འོ་ད་རང་བཙན་རྩོད་པ་ཡིན་ན་རང་བཙན་སྤྲད་མཁན་མི་འདུག་ཨ། དུས་ཚོད་འདི་ལས་མང་མང་ཕྱིན་བྱས་དུས་ཚོད་རྫོགས་འགྲོ་ས་རེད། བོད་ནང་གི་ད་ཆོས་དང་རིག་གཞུང་དང་རང་ཚོའི་གི་རིག་གནས་དང་འདི་ཚང་མི་རིགས་རྩ་བརླག་ཕྱིན་པ་ཡིན་ན་ཉེན་ཁ་ཆེན་པོ་རེད་ད། འདི་ལས་ད་སྔོན་ལ་ཅིག་དབུ་མའི་ལམ་རོགས་བྱེད་ཀྱི་རང་བཙན་ཚིག་པ་ཞིག་བཞག་བྱས་དབུ་མ་རང་རྩོད་པ་ཡིན་ན་འགྲིག་མི་འགྲོ་བ་དེ་འདྲའི་རེ་དགོངས་པ་རང་། ཨ་ནི་གཞི་ནས་ང་རང་ཚོ་རྒྱལ་ཡོངས་ཚོགས་ཆེན་ཚུགས་བྱས་གཞིས་ཆགས་ཁག་ཚང་མ་ལ་ང་ཚོ་ཅིག་ཅིག་རེད་བ། མང་མོས་འོས་བསྡུ་བྱས་བྱས། མང་མོས་ཐོག་ནས་དབུ་མའི་ལམ་འགྲོ་གི་ཡིན་བྱས་བྱས་འདི་བྱས་བྱས་དབུ་མའི་ལམ་ཟེར་གྱི་དེ་འདི་རེད་མ་གཏོགས་མི་མང་གིས་བདམས་བཞག་ཅིག་མི་མང་གིས་ཨ་ནི་མང་མོས་འདུ་ཤེས་བྱས་ཨ་ནི་དབུ་མའི་ལམ་ཕྱིན་བཞག་ཅིག་རེད་མ་གཏོགས་ཅིག་གི་ཡང་མཚམས་མཚམས་ཨ་ནི་ཅིག་བོད་གཞུང་དང་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་ཟེར་འདི་ནི་ཡིན་ས་མ་རེད། ད་དབུ་མའི་ལམ་གྱི་ཐོག་ནས་གོ་རྟོགས་མང་པོ་ཞིག་སྤེལ་ཡོད་རེད། ད་རེད་བ། སྤྱི་འཐུས་རྣམ་པ་ཚོ་ཕར་ཕར་ཕེབས་འདུག་ཕེབས་ཚོགས་པ་ཁོ་རང་ཡོད་རེད། དབུ་མའི་ལམ་གྱི་ཨ་ནི་དཔེ་གསལ་བཤད་གནང་མཁན་ཚོགས་པ་ཁོ་རང་ཡོད་འདུག་དེ་ཚང་མ་ལོ་དཔེ་མི་སྲིད་གལ་ཆེན་པོ་རེད། རང་བཙན་ཟེར་ཡ་འདྲ་པོ་དང་རང་བཙན་རྩོད་ཆོག་དང་མ་ཆོག་དེ་ཚོ་གང་གི་ང་ཚོ་དངོས་གནས་རང་བཙན་རྩོད་མཁན་ཚོ་རྩོད་ཆོག་ཡོད་རེད། ཡིན་ཏེ། གཞོན་ནུ་འདྲ་པོ་ཞིག་ཡིན་ན་རེད། SFT འདྲ་པོ་ཞིག་ཡིན་པ་ཡིན་ན་རེད། ཡ་རང་བཙན་རྩོད་ཆོག་གི་མ་རེད། ཁྱོད་ཚོ་སྐད་རྒྱབ་ཆོག་གི་མ་རེད། དངོས་གནས་གཞུང་གི་ད་བོད་མི་སྒྲིག་འཛུགས་ཀྱིས་གསུངས་བཞག་པ་ཡོད་མ་རེད། རྡ་རམ་ས་ལའི་གྲོས་ཚོགས་ནས་གསུངས་བཞག་པ་ཁྱོན་ནས་ཡོད་མ་རེད། འདི་ཡིན་དུས་ཀ་ནས་འདི་ཡང་ཁ་ཁ་རེད། ང་ཚོ་ད་མི་སྒེར་པ་སོ་སོ་ཁྱོད་ཅིག་ཅིག་བྱེད་ཆོག་གི་རེད་ལ་མ་རེད། འདི་མི་སྒེར་པ་གི་ཅིག་རེད་མ་གཏོགས་ཁོ་ཚོ་རང་དབང་ཆ་ཚང་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ཨ་མེ་རི་ཀ་ནིའུ་ཡོག་དང་ནིའུ་ཇེར་སི་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད་བ། ད་བསམ་བློ་ཞིག་བཏང་ན་སྐད་གྲགས་ཆེན་པོ་རུ་ཞིག་རེད། ཁྱེད་རང་བསམ་བློ་ཞིག་བཏང་དེ་གལ་པོ་ཅིག་མ་རེད་བ། དེ་ག་དེ་བ་ཅིག་མི་གཉིས་གསུམ་ཅིག་ཕར་ཅིག་སྐད་ཆ་བཤད་ནས་ཁྱེད་རང་མ་ཡོང་ཕར་རྒྱུག་ཕར་རྒྱུག་ཅིག་ཅིག་ལབ་པ་ཅིག་ལ་ང་ཚོ་ཚང་མ་འགྲོ་དགོས་ཡ་དེ་ཁོ་ཞིག་ནས་བསམ་བློ་གཏོང་དགོས་ཀྱི་འདུག་བ། རེད་བ། དེ་གལ་ཆེན་པོ་ཡང་གནས་ཚུལ་མཚམས་མཚམས་ཆུང་ཆུང་ཅིག་ཆེན་པོ་བཟོས་བཞག་འདུག་བ། དེ་འདྲའི་ཅིག་རེད་ཤག་རང་ཚོ་བསམ་བློ་བཏང་ཆོག་གི་རེད་མ་གཏོགས་ཅིག་གི་མི་གཅིག་གིས་ཁྱོད་རྐུ་མ་རེད་ལབ་ནས་ད་ང་རྐུ་མ་རེད་ལབ་གི་འདུག་སེམས་སྐྱོ་དེ་ན་འདི་ལ་ཕན་གྱི་མ་རེད་བ། དེ་བྱས་བྱས་རྐུ་མ་མི་འདུག་ད་ཁོ་སྙིང་རྗེ་རྐུ་མ་མེད་ནས་རྐུ་མ་རེད་ལབ་གི་འདུག་སྙིང་རྗེ་ལབ། ད་ཆོས་ཐོག་ནས་བསམ་བཏང་མི་ནས་དེ་ལ་གད་མོ་ཤོར་ཅིག་ངས་དེ་ནས་ཁོ་ཅིག་ལོག་གི་རྒྱ་ནག་འདི་རེད། ད་རང་བཙན་རྩོད་མཁན་ཡིན་མིན་ན་རང་བཙན་རྩོད་ཆོག་གི་མ་རེད། སུ་གང་གསུང་ཡོད་མ་རེད། འདི་རེད་བ། དེ་ནང་བཞིན་འདི་ལ་དཔག་པའི་ང་ཚོ་ད་འདི་པེ་རི་སི་ལ་ཡིན་པ་ན་ང་ཚོ་རེད། དེ་ཡོང་ལ་གསུངས་ནང་བཞིན་ང་ཚོ་ད་སྤྱི་འཐུས་གཉིས་འགན་འཁྱེར་བའི་སྐད་ཆ་རེད། ད་རེད་ནས་འདི་བྱས་ང་ཚོ་བོད་རིགས་ཚོགས་པ་ཚང་མས་ཀྱི་མཉམ་ཞུགས་བྱས། ཨ་ནི་སྲིད་སྐྱོང་ཕེབས་པ་རེད། དེ་བྱས་ནས་ང་ཚོ་ད་རང་དབང་ཁོ་རང་ཐོག་ནས་འདི་ལ་བྱེད་ཆོག་གི་རེད་དམ་མ་རེད། ད་སྐད་རྒྱབ་ཆོག་གི་ཡོང་ཆོག་གི་རེད་དམ་མ་རེད། སུ་སྐད་ཆ་ཁོ་རང་ཡོད་མ་རེད། དེ་བྱས་ནས་འགོ་ཚུགས་པ་ནས་གཞུག་བར་དུ་དངོས་གནས་འཆམ་མཐུན་རེད་བ། ཨ་ནི་ཅིག་ཁོར་ཡུག་བཟང་པོ་ཐོག་ནས་སྐད་དུ་ཉན་ཉན་དུས་ད་ང་ཚོ་མདུན་མདུན་དུ་འགྲོ་དགོས་ཀྱི་འདུག་བ། མདུན་དུ་འགྲོ་དུས་རྒྱབ་ལོགས་ལ་སྐད་ག་རེ་རྒྱབ་ཡོད་ག་འདྲས་ཡོང་གི་ཡོད་མེད་ལྟ་ཡ་ལྟ་བ་བསམ་གྱི་འདུག་སྟེ་ལྟ་ཡ་ཁྱེད་ཙམ་ཞུ་ཆོག་སྟེ་རྒྱབ་ལ་འདུག་ལྟ་ཡ་ཅིག་མདུན་ནས་པར་རྒྱག་གི་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་ཡིན་ན་གཞུག་གུ་ཕེ་སི་བུག་དེ་ཚོ་ནང་ལྟ་ཡོང་དུས་ག་ནས། སྐད་འབོད་མང་ཆེ་བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཟེར་དེ་སྐད་མང་ང་འདི་རེད་ཤག་དེ་ཡིན་ནའི་ང་ཚོ་སྐད་འབོད་ཅིག་རང་དབང་སྤྲད་ཤག་རེད་བ། ཡ་འཚོ་བ་སྐྱེལ་ཡ་སྐད་འབོད་ཅིག་དངོས་གནས་ཀྱི་སྐད་ཅིག་ག་ཚོད་རེད། རང་བཙན་གྱི་སྐད་རྒྱབ་ཆོག་གི་མ་རེད་ཟེར་ང་ཚོ་མ་བཀོད་པ་ཡ་གལ་ཆེ་ཡོད་མ་རེད། སྐད་ཆ་ཡ་བྱུང་ཡོད་མ་རེད། ཁོ་རང་དབང་རང་དེ་ལམ་ཁ་དེ་མི་མང་གི་ལམ་ཁ་རེད། པབ་ལིག་རེད་བ། སི་ཊི་རིཊ། པབ་ལིག་སི་ཊི་རིཊ་ལ་ལམ་ཁ་སྒང་ལ་མི་མང་གི་ག་རེ་བྱས་ནས་ཁོ་རང་ཚོ་རང་དབང་ཡོད་རེད། དེ་བྱས་བྱས་འདུག་སྐད་ཆ་དེ་འདྲ་བྱུང་རྗེས་ད་ལྟ་པེ་རི་སི་ཡག་པོ་ཞིག་བྱུང་སོང་ཟེར་ང་ཚོ་ཡག་པོ་བྱས་པ་ཡིན་ཟེར་གྱི་ཡོད་མ་རེད། ཡང་དབང་པོ་ལགས་ང་གཉིས་ཞུ་བྱས་པ་ཡིན་ཟེར་ལབ་མ་རེད། ཡིན་ནའི་ང་གཉིས་གོ་སྒྲིག་འདྲ་བོ་བྱེད་ཁ་བྱས་རེད་བ། ཡིན་ན་ཡང་དེ་ཚོ་གཙོ་བོ་དེ་མི་མང་གི་མཉམ་ཞུགས་བྱས་བྱས་དངོས་གནས་འཚོ་བ་ཁོར་ཡུག་ཡག་པོ་ཅིག་བྱས་ཡག་པོ་ཞེ་དྲག་བྱུང་སོང་བ། ད་མིའི་གྲངས་ཀ་མང་པོ་ཞིག་སླེབས་ཟིན་ཡོད་རེད། འདི་བྱས་ཨ་ནི་ག་ད་སི་ཕ་གིའི་གྲོས་ཚོགས་ནང་ལ་ཡིན་ན་ཡང་སྲིད་སྐྱོང་རང་གིས་དཔེ་མི་སྲིད་པའི་སྤྱི་འཐུས་རྣམ་པ་གཉིས་དང་དེ་འདྲ་བྱས་བྱས་དེ་འདྲ་གསུངས་སོང་བ། ཡིན་ན་དེ་ང་གཉིས་ཞུ་བྱས་ཀྱི་ག་སུ་རེད། མིང་ཁེ་དགོས་ཡ་འདྲ་གས་མི་འདུག་ཡིན་ན་ང་རང་ཚོ་ཞུ་བ་ཡག་པོ་བྱུང་། སྐྱིད་པོ་བྱུང་རེད་པ། དེ་གཅིག་གཅིག་ལས་འགུལ་རྩོམ་པ་དེ་གྲུབ་འབྲས་ཡག་པོ་ཐོན་སོང་། མི་ཚང་མ་ལོ་ཕར་ཚུར་སོ་སོ་སོ་ལུང་པ་ལ་ཧ་ཧུ་ཞེས་པ་བྷས་ནང་ལོག་གི་ཡིན་ནའི་རི་རི་ལོག་གནམ་གྲུ་ལོག་གི་ཡིན་ནའི་ཚང་མ་སྐྱིད་པོ་ཅིག་ལོག་ཐུབ་ཡ་ཅིག་དང་། ད་ནིའུ་ཡོག་ནང་བཞིན་ཆགས་མ་སོང་། སི་པེན་ང་ཚ་དེ་ཕ་གིའི་པེ་རི་སི་དེ་ལས་འགུལ་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་ཏེ་ཁ་གཅིག་གྲགས་འདྲ་བོ་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ང་ཚོ་ཡུ་རོབ་ང་ཚོ་བོད་པ་ཚང་མས་ཀྱི་མཉམ་ཞུགས་བྱས་པའི་གི་འདི་རེད་པ། རྐྱེན་གྱིས་ཡག་པོ་བྱུང་བ་རེད་མ་གཏོགས་འགོ་ཁྲིད་མཁན་གཅིག་པོ་གཅིག་གྲ་སྒྲིག་བྱས་མི་མང་གི་སྤྱོད་པ་ལོག་ན་ཡག་པོ་ཡོང་ཡ་ཡོང་བ་རེད། མི་མང་གིས་ཡག་པོ་གནང་བའི་རྐྱེན་གྱིས་ཡག་པོ་བྱུང་བ་རེད། དེ་ཡིན་དུས་ཀ་ནས་ད། རང་བཙན་དང་དབུ་མ་ཟེར་དུས་ད་དུང་སྐད་ཆ་མང་རྙོག་དྲ་མང་པོ་སླེབས་ཀྱི་རེད་ལ་སླེབས་དགོས་ཡ་ཡོད་མ་རེད། རང་བཙན་རྩོད་མཁན་ཡིན་ན་ཡང་རང་བཙན་རྩོད། དབུ་མ་ལ་རྒྱབ་སྐྱོར་བྱས། དབུ་མའི་ལམ་ལ་ཐད་སྐྱོད་བྱེད་མཁན་ཚོ་ཡིན་ན་ཡང་དབུ་མ་རང་བྱས་བྱས་རང་བཙན་རྩོད་མཁན་ཡིན་ན་ཁོ་རང་ཚོ་ཐོབ་ཐང་རེད་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད་པ། དེ་ད་དཔེར་ན་གཞོན་ནུ་འདྲ་བོ་ཅིག་ཡིན་ན་གཞོན་ནུ་ཁྱེད་རང་ཚོ་གི་ལྟ་བ་ལངས་ཕྱོགས་དེ་དབུ་མ་ག་ས་དེ་རང་བཙན་རེད། དེ་ཁྱེད་རང་ཚོ་ལ་ཅིག་ཐོབ་ཐང་ཡོད་རེད་རང་བཙན་རྩོད། བོད་སྔ་མོ་རང་བཙན་རེད་རེད་བ། དེ་ཡིན་པ་ད་ད་ལྟ་ཨ་ནི་ཁྱེད་རང་རྩོད་ནས་དེ་ཐོབ་ཐང་རེད་གསུངས་ཡོད་རེད། ང་ཚོ་ཅིག་གིས་ཁྱེད་ཚོ་རྩོད་ཆོག་གི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་གནང་ཡོད་མ་རེད། ད་བོད་མིའི་སྒྲིག་འཛུགས་ཀྱིས་རང་བཙན་སྐད་རྒྱབ་ཆོག་གི་མ་རེད་གསུངས་ཡོད་མ་རེད། དེ་ཡིན་དུས་འདི་ཚང་མ་ལ་གོ་རྟོགས་མང་པོ་ཞིག་འཕེལ་དགོས་ཡ་རེད་ཤག་དབུ་མ་དང་རང་བཙན་སྐོར་ནས། དེ་ནང་བཞིན་དེའི་གཞུག་གུ་བ་ལ་ཚོགས་གཙོ་ག་སུ་རེད། ཡང་མར་ཡར་བཞེངས་བྱས་མར་ཕེབས་ཏེ་ནོར་བ་རེད། འགྲིག་མ་སོང་གསུང་མཁན་ཡོད་རེད། འགྲིག་སོང་འགྲིག་ཤག་གསུང་མཁན་ཡོད་རེད། འདི་ཚང་མ་ལོ་ད་འགྲིག་མ་འགྲིག་གསུང་ཡ་དེ་ཚོགས་གཙོ་ལ་བཀའ་འདྲི་ཞུ་རྒྱུ་རེད་མ། ཨ་ཙི་ཙི་དེ་འདྲ་བྱས་བྱས་ད་དེ་བསམ་བློ་བཏང་སྟངས་རེད་ད་རེད་པ། ང་ཚོས་ང་ཡི་ང་ཚོ་ཕ་གིར་སླེབས་ཡོང་ག་རེ་ཚོགས་གཙོ་ཡར་བཞེངས་བྱས་འདུག་གསུང་དུས་མར་ཕེབས་དུས་ག་རེ་ཚོར་བ་ང་ཚོ་དེ་གི་ངས་ཞུས་མེད་བསམ་བྱུང་། ཚོར་བ་སྐྱིད་པོ་མ་བྱུང་། མ་ཕེབས་ན་བསམ་བསམ་བྱུང་། ཡིན་ན་ཡང་ཁོང་སྐད་ཆ་ཉན་པ་རེད་པ། ད་དེ་གྲོས་ཚོགས་ག་ཚོད་གྲོས་ཚོགས་ཚོགས་གཙོ་ནས་ཨ་ནི་ག་སུ་རེད། ཚོགས་གཙོ་ག་ད་ཚིག་དེ་ཡོད་རེད། ཚོགས་གཙོ་དགོངས་པ་ཞུས་པ་ཡིན་གསུངས་པ་ཡིན་ན་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཚར་རེད། རེད་པ། ད་འདི་ཚོགས་གཙོ་ཡག་པོ་ཉན་པ་རེད་པ། ཚོགས་གཙོའི་ག་ས་ལས་འགུལ་འདི་ནས་ད་ང་ཚོ་འདི་སེ་ཤན་ཅིག་ཡོད་རེད་པ། དེ་ནས་དགོངས་པ་ཞུས་པ་ཡིན་ཟེར་གསུངས་བཞག་སེམས་ཤུགས་ཆེ་རེད་དེ་རེད་པ། གྲོས་ཚོགས་ཀྱི་ད་ཚིག་དེ་ཧོབ་བརྗེད་བརྗེད་སོང་། ང་ཚོར་བ་ཅིག་སླེབས་ར་དབང་ལགས་ཀྱིས་ང་ལྟ་དེ་ནི། ཚོགས་གཙོ་གྲོས་ཚོགས་ཀྱི་ལས་འགུལ་འདི་ནས་ལས་འགུལ་མ་རེད་ད། ཨ་ད་ཅིག་ཁྱབ་མི་འདུག་ད་ནི་སེ་ཤན་འདི་ནས་དགོངས་པ་ཨ་ནི་དགོངས་པ་ཞུ་གི་ཡིན་གསུངས་བཞག་དེ་དཔེ་མི་སྲིད་པའི་ཚོགས་གཙོ་དེ་ག་ཅིག་ཀླད་པ་འདུག་བ། ཚོགས་གཙོ་ཀླད་པ་ཞེ་དྲག་ཡོད་རེད། ཀླད་པ་ང་ཚོ་ལས་མང་གི་འདུག་དེ་ཡིན་དུས་ད་དེ་ལབ་རྒྱུ་མི་འདུག་གཟིམ་ས་མེད་པ་ཞིག་ཆགས་བསྡད་ཤག་རེད་པ། དེ་ཡིན་དུས་ག་ནས་ག་རེ་ཟེར་ན་ང་སེ་ཤན་འདི་ནས་དགོངས་པ་ཞུ་གི་ཡིན་གསུངས་བཞག་དེ་མ་གཏོགས་ཅིག་ང་ཚོགས་གཙོ་ནས་དགོངས་པ་ཞུ་གི་ཡིན་གསུངས་ན་ད་དུང་ལམ་སང་ཡོང་བྱས་ཡང་ཚོགས་གཙོ་ཡང་གནང་ཆོག་གནང་ནས་གནང་ཆོག་གི་མི་འདུག་ཡིན་ན། དེ་ཡིན་དུས་འདུག་ང་ཚོ་ཡག་པོ་ཉན་ནས་མི་འདུག་ཚིག་དེ་ཚོ་རེད་པ། དེ་འདྲ་བྱས་བྱས་འདི་གནང་བ་རེད། ཨ་ནི་ཅུང་འདི་ཞུ་གོ་ད་འོ་ང་ཚོ་གཞུང་འབྲེལ་ཚོགས་འདུ་ཚོགས་འདི་ཞུ་གོ་རེད། ཚོགས་གཙོ་གཞོན་པས་ཀྱིས་ཨ་ནི་སྟངས་འཛིན་གནང་བྱས་གྲོས་ཚོགས་ཐེངས་གཅིག་ཚུགས། ཨ་ནི་གཞུང་འབྲེལ་ཚོགས་འདུ་གནང་། ཨ་ནི་སང་ཉིན་དེ་གཞི་ནས་ཨ་ནི་ཚོགས་གཙོ་དུ་ཕེབས་རེད། ཕེབས་དུས་ང་ནས་མ་ཕེབས་གོང་ནས་ང་ཚོགས་གཙོ་དགོངས་པ་ཞུས་ཚར་བ་ཡིན། ང་ཚོགས་གཙོ་ཡང་བསྐྱར་བྱེད་ཀྱི་ཡིན་གསུངས་ཡོད་མ་རེད། དེ་ཁ་ག་ས་ཁ་ཆ་དེ་གསུང་དུས་གྲོས་ཚོགས་རེད། ཚོགས་གཙོའི་གི་ཚིག་ཁྱེད་ཚོ་ཨོ་ཀེ། དེ་ནས་ཨ་ནི་དགོངས་པ་ཞུ་གི་ཡིན་གསུངས་པ་ཡིན་དུས་ག་ནས་དེ་ཏག་ཏག་བསྡད་ཀྱི་འདུག་ཏག་ཏག་བསྡད་ཀྱི་འདུག་དེ་བྱས་དེ་ནི་རེད། བཀའ་ཤག་རྣམ་པ་ཚོ་གིས་འབོད་སྐུལ་གནང་བ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོས་འབོད་སྐུལ་གནང་རྗེས་ཚོགས་གཙོས་དེ་འཛིན་སྐྱོང་གནང་བ་རེད། ད་དེ་ལོ་གཅིག་མ་ཞིག་ཡོད་མ་རེད། དེ་མ་གཏོགས་ཡང་གཞི་ནས་ཚོགས་གཙོ་གསར་པ་གདམ་དགོས་ཡ་ན་རྙོག་དྲ་ཞེ་པོ་ཞེ་པོ་ཅིག་རེད། དེ་འགྲིག་པ་རེད་བསམ་གྱི་ཡོད་རེད་པ། དེ་ནང་བཞིན་ད་ཨི་ལེག་ཤན་དང་སྤྱི་འཐུས་རྡོག་རྩ་གཅིག་སྒྲིལ་དགོས་རེད་གསུང་ཡ་ཞིག་ཚང་མ་ཡིན་དང་ཡིན། དེབ་ལྗང་ཁུའི་སྐོར་ད་ངས་ཞུ་མི་དགོས་བྱས་ཡིན། ད་མང་ག་ཚོད་མང་མང་གནང་ཐུབ་ཡ་ཅིག་ང་ཚོ་ཐབས་ཤེས་ཞུ་དགོས་རེད། མི་མང་གི་འགན་ཡོད་རེད། མི་མང་གི་འགན་བྱས་མ་སྤྲད་མཁན་ཡོད་པ་ཡིན་ནའི་སྤྲད་དགོས་ཀྱི་འདུག་འགྲོ་སོང་ད་པ་ནི་ག་སུ་རེད། དཔལ་འབྱོར་བཀའ་བློན་དེ་ཕེབས་ཡོད་རེད། དེ་གསུང་གི་འདུག་དཔལ་འབྱོར་བཀའ་བློན་ཉི་མ་བཞི་རེ་རྗེས་བཞུགས་པའི་སྐབས་ལ་མི་རེ་རེ་ནས་མ་གསུང་རེ་གསུང་འདུག་ཁྱེད་རང་ཚོ་རྙོག་དྲ་ག་རེ་ཡོད་པ་དེ་ཡར་ཞུས་ནས་དཔལ་འབྱོར་བཀའ་བློན་མ་བཀའ་གནང་གི་རེད་གསུང་བའི་དེ་དུས་ཞེ་པོ་ཡག་པོ་རེད་ཤག་སུད་སི་རེད་པ། དེ་གནང་བྱས་དེ་ཅིག་ག་ཚོད་མང་མང་གནང་ཐུབ་པའི་ཅིག་བྱས། དེ་ང་རང་ཚོས་གནང་ཐུབ་པ་ཡིན་ན་ང་རང་ཚོའི་གཟི་བརྗིད་རེད། སྤོབས་པ་རེད་པ། སུད་སི་མི་མང་གིས་དངོས་གནས་80%ཐམ་པ་ཕུལ་གྱི་ཡོད། 90%ཐམ་པ་ཕུལ་ཐུབ་ཀྱི་ཡོད་གསུངས་ན་ང་ཚོ་སུད་སི་མི་མང་གི་འདི་རེད། ད་གཟི་བརྗིད་བྱས། རྡོག་རྩ་གཅིག་སྒྲིལ་ཅེས་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། གཅིག་སྒྲིལ་ཡོད་རེད་ཟེར་ན་ཡོད་རེད། ཏན་ཏན་ཡོད་རེད། ད་ཡང་གཅིག་སྒྲིལ་100%ཐམ་པ་ཡོད་རེད་ཟེར་ན་དཔེ་ཏན་ཏན་ཅིག་ཡོད་རེད། ད་ང་རང་ཚོ་ཚོགས་པ་ཁག་ཡིན་ནའི་སྤྱི་འཐུས་ཚོགས་པ་ད་ཨོ་ཀེ་བོད་རིགས་ཚོགས་པ་འདྲ་མི་འདྲ་ལ་དེ་ཚོགས་པའི་ནང་ལ་དཔེ་རྙོག་དྲ་ཚ་པོ་འདུག་བ། ཡང་ཏན་ཏན་ཡོང་གི་རེད། རེད་བ། འདི་ཡིན་དུས་ཀ་ནས་མི་ཚང་ནང་ལ་རྙོག་དྲ་ཡོད་རེད། མི་ཚང་གཅིག་ནང་རྙོག་དྲ་ཚོགས་པ་ནང་ལ་རྙོག་དྲ་མ་ཡོང་ན་ག་ཡོད། ད་དེ་འདི་ཡིན་དུས་ཀ་ནས་མི་ཨོ་ཀེ་དེ་ཡིན་དུས་ཀ་ནས་རྙོག་དྲ་ཏན་ཏན་ཡོང་པ་དེ་གཅིག་སྒྲིལ་མེད་པ་དེ་ཚུགས་ཀྱི་མ་རེད། རྡོག་རྩ་གཅིག་སྒྲིལ་གནང་ཡ་དེ་ཚང་མ་ལོ་ཞེ་པོ་ཅིག་ད་ལྟ་ད་ལྟའི་ཆ་ལ་ཡག་ཐག་ཆོད་དེ་ག་རེ་བྱས་ནས་ཡོང་བ་རེད་པ་ཟེར་ན། ང་ཚོ་བོད་པ་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཡོད་ཙང་ང་ཚོ་ད་ལྟ་ཚང་མ་རྡོག་རྡོག་ཞིག་ད་རུག་རུག་བྱས་བསྡད་འདུག་བ། དངོས་གནས་རྒྱལ་བ་རིན་པོ་ཆེ་ད་ཅིག་གི་ཚིག་ད་སྐད་ཆ་སྡུག་ཅག་ཅིག་ཐོག་ནས་བཤད་པ་ཡིན་ན་ག་འདྲ་ཅིག་ཆགས་པ་རེད་ཡིན་ན། ང་ཚོ་བོད་པ་ཚོ་ངོ་མས་ཕལ་ཆེར་ཕལ་ཆེར་ཨ་ནི་ཁག་པོ་རེད་བསམ་གྱི་ཡོད་རེད་བ། ཡིན་ན་སེམས་ཤུགས་ཆག་ཡ་ཡོད་མ་རེད། འདི་ཅིག་བྱས་དུས་ན་ཨ་ནི་མ་འོངས་པའི་ད་སྲིད་སྐྱོང་བདམས་པའི་སྐབས་ཡིན་ནའི་རེད། སྤྱི་འཐུས་བདམས་པའི་སྐབས་ལ་ཡིན་ནའི་རེད། ད་སྤྱི་འཐུས་དངོས་གནས་སྤྱི་འཐུས་གནང་ཐུབ་མཁན་གནང་གི་ཡིན་གསུང་མཁན་མང་པོ་ཡོད་རེད་བ། སུད་སི་གཅིག་པོ་མ་རེད། ཡུ་རོབ་ནང་མང་པོ་ཡོད་རེད། ད་སླེབས་ཀྱི་རེད། ད་ཟླ་བ་ཁ་ཤས་ནང་ཕལ་ཆེར་སླེབས་མདོག་ཁ་པོ་རེད། སླེབས་པའི་སྐབས་ལ་ང་ཚོ་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་བ། ལབ་པ་བྱེད་ཀྱི་ཡིན་ལབ་པ་ཙམ་གྱིས་སྤྲད་ཡོད་མ་རེད། རེད་བ། ཨ་ནི་དེ་ཡིན་དུས་ཀ་ནས་བྱེད་ཀྱི་ཡིན་ལབ་པ་དེ་བྱེད་ས་རེད་བྱེད་ས་མ་རེད། བྱེད་ཐུབ་ས་རེད་ཐུབ་ས་མ་རེད། ཨ་ནི་ཁས་ལེན་བྱས་པ་ནང་བཞིན་གྱི་ཨ་ནི་ག་དུས་ཡོང་ས་རེད། དེ་ཚང་མ་ལ་བསམ་བློ་བཏང་གི་ཡོད་རེད་བ། དགོངས་པ་ཡག་པོ་བཞེས། སུད་སི་ནས་མི་མང་ཤོས་རེད། འདི་གི་སུད་སི་གི་ཤུགས་རྒྱབ་ཡིན་ན་ཤུགས་ཐེབས་ཐེབས་པ་རེད། ད་ལུང་པ་གཞན་པ་ད་འདི་ལ་སུད་སི་ཤུགས་རྒྱག་དགོས་རེད་ང་ཚོ་བ། འདི་ནས་ད་སྤྱི་འཐུས་སུ་སླེབས་པ་ཡིན་ནའི་རེད། སྲིད་སྐྱོང་ད་ག་ཅི་ཅི་སུ་འདྲ་སུ་སླེབས་པ་ཡིན་ནའི་ང་ད་ཧ་གོ་ཡ་ཡོད་མ་རེད། ཨ་ནི་སྲིད་སྐྱོང་རང་འཇགས་ནི་རང་འཇགས་གནང་གི་རེད། ང་ཚོ་གསར་པ་ཅིག་ནི་སླེབས་མདོག་ཁ་པོ་རེད། སླེབས་པ་ག་ལ་ག་སྲིད་སྐྱོང་དངོས་གནས་བསམ་བློ་ཡག་པོ་ཞིག་བཏང་བྱས་བོད་སྤྱི་པའི་གི་ཨ་ནི་འདི་ལ་ནུས་ཤུགས་གོང་མཐོར་སྤེལ་ཡ་ཞིག་དང་ཨ་ནི་ང་ཚོ་རེད་བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་བཟོ་ཐུབ་མཁན་ཞིག་ལ་ཨ་ནི་ང་ཚོ་ཅིག་ད་སྲིད་སྐྱོང་གི་འོས་ཤོག་བླུགས་པ་དང་ཨ་ནི་སྤྱི་འཐུས་ཡིན་ན་སྤྱི་འཐུས་སྒེར་སོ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 ་བསམ་བློ་བཏང་བྱས་ཨ་ནི་འདི་ཚོ་ལ་འདི་ཚང་མ་ལོ་ད་ངས་ཀྱི་འདི་ཡང་འདི་ཅིག་ཀེམ་པེན་ཅིག་མེད་ད། འདི་བྱེད་དུས་ཡང་ད་ཨི་ལེག་ཤན་འགྲོ་ཅིག་འདི་ཅིག་གསུངས་བཞག་འདི་ཡིན་དུས་འདི་ཚང་མ་ལོ་དཔེ་མི་སྲིད་ཡག་པོ་འདུག་རེད་བ། འདི་བྱེད་ཅིག་བསམ་དགོངས་པ་ཡག་པོ་བཞེས་བྱས་བླུགས་དགོས་ཀྱི་འདུག་ད་གིན་དེ་ཚིག་བེད་སྤྱོད་བཏང་སྟངས་སྐོར་ལ་སྤྱི་འཐུས་ནང་ལ་ད་སྤྱི་རྒྱུ་སྒེར་བདག་བྱེད་མཁན་འདྲ་བོ་དང་མི་གསོད་ཁྲག་སྦྱོར་དང་ལྐོག་ཟ་རུལ་སུངས་འདི་ཚོ་གསུམ་ཚིག་གསུམ་འདི་བེད་སྤྱོད་བཏང་པ་རེད་ད་ལོ། དེ་ཡིན་དུས་ག་འདི་ཚང་མ་ལོ་ཞེ་པོ་ཅིག་སྤྱི་འཐུས་ནང་ལོགས་ལ་ང་ཚོ་སྐྱིད་པོ་བྱུང་ཡོད་མ་རེད། ཚོགས་གཙོ་ནས་མར་གཙོས་པའི་ཚང་མ་ལོ་ང་ཚོ་སྐྱིད་པོ་བྱུང་ཡོད་མ་རེད། འདིའི་ནང་ལོགས་ལ་བཀའ་བློན་རྣམ་པ་ཚོ་དེ་མཉམ་དུ་བཞུགས་ཡོད་རེད། ཁོ་ཚོ་སྐྱིད་པོ་ཡོད་མ་རེད། མི་མང་ཉན་མཁན་ཚང་མ་ལོ་སྐྱིད་པོ་བྱུང་ཡོད་མ་རེད། བོད་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ཚོ་སྐྱིད་པོ་ཁྱོན་ནས་བྱུང་ཡོད་མ་རེད། ཚིག་གི་ཁོ་ནས། ཨ་ནི་ད་སྐྱིད་པོ་བྱུང་མཁན་སུ་བྱུང་རེད་ཟེར་ན། ད་ང་རང་ཚོའི་གི་དངོས་གནས་ཅིག་གི་ཁ་གཏད་རྒྱ་ནག་གཞུང་དང་ཨ་ནི་ད་དོལ་རྒྱལ་ཚོགས་པ་ཚོ་ཁོ་ཚོ་སྐྱིད་པོ་བྱུང་ཡོད་ད། ཚིག་འདི་ཚོ་དེ་ཡིན་དུས་ག་ནས་ང་ཚོ་ད་དགྲ་དགའ་དགོས་མཁན་ཚིག་འདི་ཚོ་དགོས་ཡ་ཡོད་མ་རེད། མ་འོངས་པ་ཡིན་ནའི་བེད་སྤྱོད་བཏང་མ་དགོས་ཡ་ང་ཚོ་གི་ད་དགོངས་པ་བཞེས་དགོས་ཡ་ཅིག་དང་ང་རང་ཚོ་བཏང་དགོས་ཡ་ཡོད་མ་རེད། ཡིན་ན་བོད་སྐད་ལ་བཏང་མ་ཐུབ་ཡ་ཅིག་དང་བཏང་མ་དགོས་ཡ་ཅིག་ང་ཚོས་འབོད་སྐུལ་ཞུ་ཡ་དང་ཐབས་ཤེས་ཞུ་ཡ་ཅིག་རེད། འདི་བྱས། ཆོས་ལུགས་སྤྱི་འཐུས་ཅིག་གསུངས་འདུག་ཨ། མགོན་པོ་བ་ཚོས་སྐད་ཆ་ཡོང་གི་རེད་འདུག་ཨ། སྐུ་ཞབས་ཚོ་ཡིན་ན་ཡང་འོས་ཤོག་གཉིས་བླུགས་འདུག་ང་ལ་ལབ་པས་བྱུང་། ང་ལ་སུས་ལབ་ནས་ལབ་ཆོག་ཆོག་རེད་བ། ང་ལ་ལབ་མཁན་མང་པོ་ཡོད་འདུག་དེ་ནས་པ་ད་ཕྱི་རྒྱལ་བསྡད་མཁན་ཚོས་བོད་པ་ཚོས་ངས་ལབ་ཀྱི་འདུག་དྷ་རམ་ས་ལ་ནས་མར་སླེབས་དུས་ང་ལ་ལབ་མཁན་མང་པོ་འདུག་ད་སྐུ་ཞབས་ཚོ་ཐོབ་ཐང་གཉིས་འདུག་བ། ཨ་ནི་ཆོལ་ཁ་ནང་ལ་བླུག་གི་འདུག་དེ་ནས་ཆོས་ལུགས་ནང་ལ་སྤྱི་འཐུས་སྐུ་ཞབས་ཚོ་གཉིས་བླུག་གི་འདུག་དེ་ང་ཚོ་འདྲ་མཉམ་མི་འདུག་ང་ལ་ལབ་པས་བྱུང་། ཨ་ལས་འོ་ད་འདྲ་མཉམ་ཏན་ཏན་རེད་ད། དེ་རེད་ད། ང་ཚོ་ག་ལེ་ག་ལེ་ཡིན་དགོས་རེད་ད་ཟེར་གྱི་ཡོད། ད་དེ་ལ་ག་བྱས་མི་འདུག་པ། ད་ངས་ཡང་གྲོས་ཚོགས་ནང་ལ་ལངས་བྱས་སྤྱི་འཐུས་ཆོས་ལུགས་དགོས་ཀྱི་མི་འདུག་གསུངས་པ་ཡིན་ན་ཡང་ད་ལྟ་ག་འདྲ་ཡིན་ན། ད་ལྟ་ང་གཉིས་ཀྱི་ཕལ་ཆེར་དབང་པོ་ལགས་ང་གཉིས་ཀྱི་ཕལ་ཆེར་དེ་གསུང་ཐུབ་ཀྱི་མ་རེད་བསམ་གྱི་ཡོད། ཡིན་ན་ཡང་གྲོས་བསྡུར་ཡོང་གི་རེད། གྲོས་བསྡུར་བྱས་པ་ག་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་རེད་པ། ང་ཡིན་ན་ཡང་ད་ཡང་མིན་ན་ཆོས་ལུགས་ནས་སྤྱི་འཐུས་གཉིས་མ་གཏོགས་གཅིག་ཡོད་ན་འགྲིག་འདུག་ཨ་ཟེར་ནས་ཡོང་གི་རེད་པ། ད་མ་བཅག་བྱས་ཀྱང་ཡང་ཅིག་ད་དེ་ནང་བཞིན་གྱི་ད་ལྟ་སྤྱི་འཐུས་ཆོལ་ཁ་རེད། ཆོལ་ཁ་ནང་ནས་10་ཡོད་རེད། 10་དངོས་གནས་བྱས་ན་མང་པོ་རེད་པ། 10་ག་རེ་དགོས་རེད། དགོས་ཡ་མི་འདུག་པ། བསམ་བློ་ཞིག་བཏང་ན་རེད་པ། ང་རང་ངོས་ནས་བསམ་བློ་བཏང་གི་ཡོད་ད། ཆོལ་ཁའི་ནང་ནས་ལྔ་ཅིག་བྱས། ད་ང་ཨ་མི་རི་ཀ་དང་ཁེ་ན་ཌ་ཡིན་ནའི་ཡུ་རོབ་ནང་ལ་མང་པོ་ཞིག་ར། ཡུ་རོབ་སྤྱི་འཐུས་གཉིས་དངོས་གནས་ཉུང་དྲགས་རེད། ཨ་རི་དང་ཁེ་ན་ཌ་རྒྱ་གར་འདྲ་བོ་ཆེན་པོ་རེད། སྤྱི་འཐུས་གཉིས་རེད། ཁོ་གཉིས་གཉིས་ཀྱི་ལྕོགས་མི་འདུག་པ། དེ་ཡིན་དུས་ཀ་ནས་ཨ་མི་རི་ཀ་ལ་ཡིན་ནའི་སྤྱི་འཐུས་བཞི་ལྔ་ཅིག་བྱས། ཡུ་རོབ་ལ་ཡིན་ནའི་སྤྱི་འཐུས་བཞི་ལྔ་ཅིག་འདི་འདྲའི་འདི་རེད་ད། འདི་འདྲའི་ཐོག་ནས་ང་རང་ཚོ་ཕྱི་རྒྱལ་མི་ད་སྲིད་སྐྱོང་གསུངས་པ་ནང་བཞིན་2020་ལ་50 50་གསུང་དགོས་རེད་པ། དེ་ཡིན་དུས་མི་མང་ག་པར་མང་ཡོད་ན་འདི་ལ་དཔག་པའི་མི་མང་གི་ད་འཐུས་མི་ཅིག་ཡོང་དགོས་ཀྱི་ཡོད་དུས། རྒྱ་གར་དང་བལ་ཡུལ་ལ་ད་འདི་ཚོ་ལ་བོད་པ་ཉུང་འགྲོ་གི་ཡོད་རེད། སྤྱི་འཐུས་རང་འཇགས་རང་བྱས་བྱས། ཨ་ནི་དེ་སྤྱི་འཐུས་ག་ནས་གཅིག་བྱས་ན་རྒྱ་གར་བསྡད་མཁན་ཚང་མ་ལ་སྤྱི་འཐུས་སླེབས་ཡ་ཉེན་ཁ་ཡོད་རེད། སྤྱི་འཐུས་ཚང་མ་ཕ་གིར་རྒྱ་གར་ལ་བཞུགས་ཡོད་རེད་ཟེར་བྱས་ཨ་ཟེར་བྱས་འདི་འདྲ་ཅིག་དེ་ཡིན་དུས་དེ་ངའི་ངོས་ནས་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཏེ་ཞུ་ཐུབ་ཀྱི་མ་རེད། ཡིན་ནའང་ཉུང་བཏང་ཡ་དེ་ཡང་ག་ལེ་ག་ལེ་ང་ཚོ་ཡང་ཐབས་ཤེས་ཡག་མ་བྱུང་གྲོས་བསྡུར་བྱས་ཡོད་ཀྱི་རེད་བསམ་གྱི་ཡོད་རེད་བ། སྐུ་ཞབས་ཀོ་ཏ། དེ་ནོར་འཁྲུལ་བྱུང་རེད། ངས་ད་དེ་སྐུ་ཞབས་གཉིས་ཀྱི་དེ་གའི་དེ་ཞུ་བོ་རེད་ཞུ་ངེས་ད། ད་འདི་དྲིལ་བསྒྲགས་ཀྱི་དེ་གའི་བཤད་སྟངས་རེད་བ། འདི་ཡང་བླང་ཡ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་རེད་རེད་རེད། ད་འདི་གི་ཐུགས་ཁ་མི་ཤང་ཡིན་བཤད་ཡིན་ན་རེད་བ། བྱས་ནས་སྐུ་ཞབས་དྲ་རྒྱའི་ཆོས་པ་གསུངས་ན་འདི་ལས་སྐུ་ཉིད་ཡིན་ན་ཡང་མི་བྱེ་བྲག་ཅིག་གི་བསམ་བློ་དེ་འདྲ་བཏང་གི་འདུག་ག་བོད་པའི་སྤྱི་ཚོགས་ནང་དེ་བསམ་བློ་བཏང་གི་འདུག་ག་དུས་ཚོད་ལ་དུས་མེད་ཀྱི་བཞག་ཟེར་བ། ད་ཆོས་སྲིད་ཟུང་འབྲེལ་བྱས་ཏེ་དུས་ཚོད་དེ་རྫོགས་ཚར་རེད། དེ་སྐྱོ་བ་སྐྱེས་ཚར་རེད། ད་རྣམ་པ་ཚོ་དེ་དགོངས་པ་བཞེས་དགོས་འདུག་མ་འོངས་པར་དེ་རྙོག་དྲ་ཆེར་འགྲོ་ཡ་ཞིག་རེད་མ་གཏོགས་ཁོ་ཉུང་འགྲོ་ཡ་ཞིག་མ་རེད་བ། མ་འོངས་པར་ཨ་ནི་ཚོས་ ཀོ་ཡེ་སི་འགྲོ་དགོས་པ། ལོ་ཤེས་ཤོག་ད་ལུང་པའི་ཀོ་ཡེ་སི་འགྲོ་དགོས་པ། གཞིས་བྱེས་པའི་ཀོ་ཡེ་སི་འགྲོ་དགོས་པ། ད་ཁ་ཅིག་འགྲོ་དགོས་པ། ཡུལ་ཤུལ་འགྲོ་དགོས་པ། ག་པ་ཨ་ནི་ང་ཚོ་ཚང་མ་གཅིག་གྲྭ་པ་གཅིག་གྲྭ་པ་དང་ཨ་ནི་ཕྲུ་གུ་ཡོད་ནི་བྱ་ཡ་ཡིན་པས་འདི་མ་རེད་པ། འདི་རེད་ཨ་དེ་ད་དེ་གནང་བ་རེད། དགོངས་ཚུལ་གནང་བ་རེད་པ། དེ་ཡིན་དུས་ག་ནས། ད་ང་ཚོའི་ད་ངོས་ནས་ཡིན་དེ་ཡིན་ད་ཞུ་ཞུ་དེ་ངས་ཞུ་ནང་བཞིན་རེད། ཞུ་ཡའི་གོ་སྐབས་ཡོད་པ་ག་ང་ཚོས་ཞུ་གི་རེད། དེ་ནང་བཞིན་དེ་ངས་སྔོན་ལ་ཞུས་ཡིན་བསམ་བྱུང་། ཁྱེད་རང་ཚོ་ལ་དེ་འདྲའི་གི་དགོངས་པ་གསལ་པོ་དང་དེ་ཡོད་པ་ཡིན་ན་ཡིག་ཐོག་ནས་ས་ཡིག་ནས་ཟེར་བ་ནས་ཟེར་མིང་འདྲ་པོ་བྱས་བྱས་ཕར་ཡང་ནས་ཡང་ཕར་བཏང་བཞག་པ་ཡིན་ན། རྒྱུན་ལས་རེད་བ། ཚོགས་གཙོ་དང་འདི་འདྲ་བཏང་མིན་ན། བཏང་པའི་སྒང་དེ་ནི་ཚོགས་པ་ཅིག་སླེབས་འདི་སྒང་ལ་ང་ཚོ་ད་དེ་གའི་ཆེད་དུ་དངོས་སུ་ཞུས་པ་ཡིན་ན་དེ་ཡག་པོ་ཡོད་རེད། མི་མང་གི་ཨ་ནི་ཡི་གེ་འཇོག་ཨ་ནི་སྤྱི་འཐུས་ཀྱི་དེ་ལབ་ཀྱི་འདུག་ཟེར་ཏེ་གཉིས་ཀ་ཡང་མ་གནང་དགོས་ཀྱི་འདུག་མི་འདུག་མི་མང་གིས་ང་གཉིས་ལ་ཅིག་ཞུས། ང་གཉིས་བི་ག་ལ་ཅིག་ཐུབ་ལ་མ་ཐུབ་ལ་ཞུ་ས་ཡོད་ལ་མེད་ལ་ཅིག་ལ་སྤྱི་འཐུས་མི་མང་གི་བསམ་པ་ང་ཚོས་སྤྱི་འཐུས་ལ་ཞུས་ནས་སྤྱི་འཐུས་གང་གནང་མ་སོང་། ཅེས་ཡང་ང་ཚོས་ང་གཉིས་ལ་ཅིག་གི་ཁེ་ཕན་ད་གང་ཡོད་མ་རེད་བ། གནང་ན་གནང་བར་གནང་སོང་གསུང་མདོག་ཁ་པོ་རེད། གནང་མ་གནང་ན་གནང་མ་སོང་གསུང་མདོག་ཁ་པོ་རེད། ད་འདི་ད་ཁྱད་པར་གང་མི་འདུག་ནི་འདི་བྱས། ད་ལྟ་འདི་དེ་བྱས་དེ་ད་མི་ཤེས་པ་ད་རེད་ཤག་དེ་བྱེད་དུས། དེ་ངའི་ངོས་ནས་ད་དེ་དུས་དེ་ཞུ་ཡ་དེ་ད་ག་ད་ག་རེད། ད་ལྟ་མགོ་ལོག་འཇིགས་མེད་ལགས་ཀྱིས་དེ་བསམ་ཚུལ་དང་དེ་འདྲ་ཁ་ཤས་གསུངས་སོང་བ། དེ་ཡིན་དུས་ག་ནས་དེ་ཚོ་ཚང་མ་ལོག་དེ་བྱས་དེབ་ལྗང་ཁུ་བྱས་སྤྱི་འཐུས་ཚོགས་གཙོ་ཡར་མར་ཕེབས་ཕྱི་ལོགས་ཕེབས་ཀྱི་ཡར་ཕེབས་ཡང་བསྐྱར་ཕེབས་དེ་ཚོ་ཟེར་བསྟན་པ་ཡར་འཕེལ་ལགས་ལ་ཨ་ནི་ང་ཚོ་འདུག་བྱས་ཀྱི་གང་ལྟར་རེད། ང་ཚོ་ཕར་ཕྱིན་རྗེས། ད་ཁོར་ཡུག་བཟང་པོ་ཅིག་གི་ཐོག་ནས་ང་ཚོ་གི་རྩ་དོན་དེ་འཐུས་ཤོར་འགྲོ་ན་ཁོར་ཡུག་བཟང་པོ་གིས་འགྲིག་མི་འདུག་བ། ཁོར་ཡུག་བཟང་པོ་རེད་ཟེར་གྱི་འདུག་བཞག་རྗེས་ཨ་ནི་རྩ་དོན་ལ་གནོད་ཀྱི་ཡོད་ན་དེ་ང་ཚོ་ཁ་རི་ཁ་ཐུག་ཏན་ཏན་སི་ཕར་གདོང་ནས་གདོང་ཐུག་རྗེས་ཅིག་བཤད་དགོས་ཡ་དེ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་གནས་སྟངས་ཆགས་པ་དེ་ཡང་སྐབས་དང་དུས་ལ་ཅིག་བལྟས་རྗེས་དེ་མ་ཚོད་ན་ད་སེམས་ཤུགས་ཡོད་པ་བྱས་རྗེས་ཅིག་དངོས་གནས་ཅིག་བཤད་དགོས་ཀྱི་འདུག་བཤད་ན་འདི་ཡག་འགྲོ་གི་ཡོད་དང་ཡང་སྡུག་རུ་འགྲོ་གི་ཡོད་འདི་ཚང་མ་ལ་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ག་ནས། ཨ་ནི་ད་དབང་ལགས་འདི་ག་འདི་ཕལ་ཆེར་ལན་ངས་ཁྱེད་རང་འདི་རྒྱབ་ད་དབང་ལགས་དམིགས་བསལ་ངས་མིང་ཅིག་གི་ཀལ་ཅར་སེན་ཊར་ཡིན་ན་ཅིག་ལབ་སོང་། ད་ཅིག་འདི་ཅིག་སོང་། འདི་ནས་ང་ཚོ་ག་རེ་འདུག་ད་ལོ་རྒྱུས་མང་པོ་ལྷག་བསྡད་ཤག་ངས་བཤད་དེ་ན་སེམས་ཆགས་སྲིད་པ། ད་ལྟ་དེ་དེ་འདྲའི་ད་ལྟ་སྐུ་ཞབས་ད་ལྟ་མགོ་ལོག་འཇིགས་མེད་ལགས་ད་ལྟ་ཕ་གིའི་བོད་ནང་ལོགས་བཙོན་ཁང་ཡོད་པའི་སྐབས་དེ་ཨ་ནི་བརྙན་འཕྲིན་དེ་འདྲ་ཞིག་བསྟན་ནས་དཔེ་ཧ་ལས་པའི་བློ་ཕམ་བྱུང་སོང་ཞེས་གསུངས་སོང་། དེ་གསུངས་པའི་སྐབས་དེ་ཡིན་དེ་ཡིན། སོ་སོ་ཕ་གིའི་སྤྱི་འཐུས་ནང་ཡོད་དུས་བ་ལ་སྐད་ཆ་ག་རེ་བཤད་ཡོད་མེད་དང་ཅིག་ཕ་གིའི་མི་ཚོའི་རྣམ་པར་ག་རེ་ཐོན་མ་ཐོན་དེ་ཅིག་འགན་ཅིག་ཡོད་པ་ཅིག་ད་རེས་ཁོ་རང་གསུངས་པ་དང་ནི་གསལ་པོ་ཆགས་སོང་བསམ་སོང་། མ་གཞི་ནས་འདི་སྐོར་ལ་སེམས་ཁུར་དང་བསམ་བློ་ཁ་ཤོ་ལ་བསམ་བློ་བཏང་བསྡད་མཁན་མི་ཅིག་ཡིན་བསམ་གྱི་ཡོད་མ་གཏོགས་དེ་སྒང་ལ་ཨ་ནི་ཁ་ཤོ་ལ་ཅེས་འགན་མ་འཁྱེར་པ་སོགས་འདི་འདྲ་ཅེས་མེད། ད་བྱས་ན་འདི་ང་རང་གཅིག་པོ་མ་རེད། ཕ་གིའི་སྤྱི་ཚོགས་ཁ་ཚ་སྤྱི་འཐུས་དང་ཚང་མས་རྩ་བའི་དེ་འདྲ་ཞིག་བསམ་བློ་གཏོང་གི་ཡོད་རེད། ད་གང་ཐུབ་ཐུབ་འགན་ཅིག་འཁྱེར་གྱི་ཡོད་བསམ་གྱི་ཡོད་མ་གཏོགས་ཡང་ཁ་ཅིག་འགན་འཁྱེར་ཅེས་འཁྱེར་མེད་ཟེར་ཅིག་བཤད་ཀྱིན་བསམ་པས་དེ་འདྲ་ད་མ་རེད་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་པའི་ནས་མཚམས་ད་སྐད་ཆ་ཅིག་ལན་མ་རེད་ཟེར་ཡོང་གི་ཡོད་རེད། ད་ལྟ་ཁ་སང་གི་གནས་ཚུལ་དེ་ངས་ཅིག་བྱེད་དུས་མེད་དེ་ལ་ང་ཚོ་སྐོར་ར་མང་པོ་ཞིག་བསྐྱོན་སོང་། བྱས་ནས་དེ་ལ་སློབ་སྦྱོང་མང་པོ་ཞིག་འདུག་བསམ་གྱི་འདུག་དེ་ནང་ལོགས་མང་པོ་ཞིག་ཡ་སློབ་སྦྱོང་མང་པོ་ཞིག་འདུག་དེ་མ་དེ་གང་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་རེད། ང་བསམ་བློ་ཡོད་པ་ནི་ཞིག་རྣམ་ཚོར་དགོས་ཀྱི་མ་རེད། ཁྱེད་རང་ཚོ་དགོངས་པ་བཞེས་སྟངས་ང་དགོས་ཀྱི་མ་རེད། བྱས་ནས་དེ་གང་ང་ཚོ་ཡང་སེ་ཡང་སེ་གྲོས་བསྡུར་གནང་ཡ་ཅིག་གལ་ཆེན་པོ་འདུག་བསམ་གྱི་འདུག་ངས་བསམ་ན་ཁ་སང་གི་གནས་ཚུལ་དེ་རྩ་བའི་ཁོ་རང་གི་སྐད་ཆ་འདི་ཚབས་ཆེན་པོ་ཡིན་པ་དང་ཨ་ནི་འགན་ཆེན་པོ་ཡིན་པ་འདི་རྩོད་པ་མེད་པ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ནའི་ངས་མཐའ་མའི་ཐབས་ཤུགས་དེ་ཨའུ་ཙི་བྱུང་སོང་བསམ་བསམ་དྲན་གྱི་འདུག་ཨའུ་ཙི་བྱུང་སོང་བསམ་གྱི་འདུག་གལ་སྲིད་སྔོན་མ་གནས་ཚུལ་གཞན་པ་ཞིག་བྱུང་ནས་ང་གནམ་གྲུ་ཅིག་གི་ད་གཅིག་བྱས་ནས་གྲོས་ཚོགས་རྦད་དེ་ཁ་འཐོར་སོང་ཨ། དེ་འདྲ་བྱུང་མ་སོང་ཨ། ད་རེས་དེ། འདི་གཅིག་རེད་ཟེར་ངས་ཐད་སོ་བཏང་ཡ་ཞུ་ཡ་གཅིག་རེད། གཉིས་པ་དེ་ག་རེ་ཞུས་སོང་ན་དེ་འདྲ་མགོ་མགོ་ནས་ངས་འགྲེལ་བཤད་ཞུས་རྣམ་པ་ཚོ་འདི་ག་ཚོད་གསན་ཡོད་ན་མེད་ན་གང་ཞིག་ངས་ཚོད་ཐིག་མི་འདུག་གྲོས་ཚོགས་ཁོ་རའི་ནང་ལ་ང་ཚོ་སྲུང་སྐྱོབ་ཡོད་པའི་ས་ཆ་ཞིག་ཆགས་བསྡད་ཡོད་རེད་ཟེར་བ་དེ་ན། སྐད་ཆ་རིང་ཐུང་སྣ་ཚོགས་ཅིག་ཡོང་གི་ཡོད་རེད། བྱས་ནས་མི་གཞན་པ་གཅིག་གིས་བསམ་ཚུལ་མི་འདྲ་ཅིག་དང་ཁྱད་མཚར་པོ་བཤད་པ་ཡིན་ནའི་ང་ཚོ་གཞན་པ་ཚོས་མང་མོས་ཐོག་ནས་ཁྱེད་རང་འདི་བཤད་ཆོག་གི་མ་རེད་ཟེར་བཀག་ཡག་གི་ལམ་ཁ་དེ་ཧ་ལམ་ད་ཚད་མཐོ་པོ་ཞེ་པོ་ཅིག་སྒང་ལ་ད་བཞག་ཡོད་རེད་མ་གཏོགས། ད་གང་བྱས་གནས་ཚུལ་ཆུང་ཙག་ཚང་མའི་སྒང་ལ་འདུག་ཟེར་མང་མོས་ཐོག་ནས་ཁོ་བཤད་ཆོག་གི་མ་རེད། ཁོ་ཉེས་པ་ཡོད་ཅིག་ཟེར་ཡོད་ཟེར་ཅིག་ར་འདི་ཚད་དེ་མཐོ་པོ་ཞེ་པོ་བཞག་ཡོད་རེད། ད་འདི་ག་རེ་ཞིག་བྱེད་དགོས་རེད་ཟེར་ན། གཏམ་བརྗོད་དང་ཨ་ནི་ཆབ་སྲིད་ཀྱི་རང་དབང་དེ་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་བ། ད་དེ་སོ་སོའི་རྩ་ག་ཚད་བརྩིས་མ་བརྩིས་དེ་མི་སོ་སོའི་བསམ་བློ་རེད་པ། ད་དེ་ང་རང་གིས་བཟོས་བཞག་པ་དེ་འདྲ་མ་རེད། འདི་ཚོ་ཕ་གིའི་གྲོས་བསྡུར་དང་པོ་རང་ནས་གཏན་འབེབས་བྱས་པའི་ཁྲིམས་ཤ་སྟག་ཅིག་ཆགས་བསྡད་ཤག་བསམ་བློ་བཏང་སྟངས་ཆགས་བསྡད་ཤག་དེ་འདྲ་ཡིན་དུས་ང་རའི་ཐོག་ནས་དེ་ཡག་པོ་འདུག་བསམ་གྱི་འདུག་མ་གཏོགས་དེ་ཉུང་བ་བཏང་དགོས་འདུག་མེད་པ་བཟོ་དགོས་འདུག་དེ་འདྲ་གི་བསམ་གྱི་མི་འདུག་ལྷག་པར་དུ་རྒྱ་མི་ལ་ཕར་འགྲེལ་བཤད་རྒྱག་ཡ་དེ་ག་རེ་རེད་ཟེར་ན། རྩ་བའི་ང་ཚོའི་སྤྱི་ཚོགས་ནང་ལ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་པ་གང་ཞིག་ལ་བསམ་ཚུལ་ཁག་ཁག་ཡོད་ཟེར་བ། བསམ་ཚུལ་ཁག་ཁག་ཁྱད་པར་ཡོད་པ་ཡིན་ནའི་ཁྱེད་རང་ཚོ་ནང་བཞིན་ཟེར་བ། མི་གཅིག་བསམ་ཚུལ་ཁག་ཁག་ཡོད་ན་ལམ་སང་བཙོན་ཁང་ལ་གཏོང་གི་མེད་ཟེར་བ། ཁོ་ལ་ཡིན་རྗེས་ནས་ད་ང་ཚོ་རྩ་བ་ཉིད་ནས་ཁོ་རང་བསམ་བློ་གཏོང་ཐུབ་ཀྱི་མེད་ནས་ང་ཚོ་བཤད་ཡ་གོ་སྐབས་ཤིག་སྤྲད་ཀྱི་ཡོད་ཟེར་བ། འགྲིག་གི་མེད་པ་དང་ཁོ་རང་བསམ་བློ་ནོར་བ་དེ་ང་ཚོ་སྐྱོན་བཙུགས་ཀྱི་ཡོད་ཟེར་བ། ཁ་གཏད་ལངས་ཀྱི་ཡོད་ཟེར། བྱས་ནས་དེའི་ཚད་བརྗོད་རེད། འདི་གི་ཚོར་བ་ཅིག་ག་དུས་ནས་དགོས་ཀྱི་རེད་བསམ་འདུག་འདི་གི་གྲོས་ཚོགས་ནང་ཕྱག་ལས་གནང་འདུག་ད་དེ་ནས་འདིའི་ནང་ལོགས་ད་སྐད་ཆ་འདི་ཡར་མར་མང་པོ་ཞིག་འཁོར་རེ་ཐིག་འདི་ད་ངས་འདི་ག་ཞེ་དྲག་ཞུ་མ་དགོས་བྱས་མུ་མཐུད་འདི་ག་ཏན་ཏན་བཀའ་མོལ་ཡོང་གི་རེད་བསམ་འདུག་དེ་ནས་དོན་ཚན་གཞན་པ་འགའ་ཤས་ཤིག་མགྱོགས་པོ་མགྱོགས་པོ་ཚིག་གཅིག་གཉིས་ཞུ་གི། གཅིག་དེ་ག་རེ་ཞུས་ན་སྐྱབས་བཅོལ་དེ་གི་གནས་སྟངས་དེ་རེད་བསམ་འདུག་སྐྱབས་བཅོལ་དེ་སྐོར་ལ་ག་རེ་གནང་གི་ཡོད་ཟེར་ད་ཁ་སང་ཉི་མ་དེ་ག་རོ་ཞུས་མེད། ཕལ་ཆེར་ང་གཉིས་སྤྱི་འཐུས་ཡིན་པའི་ཐོག་ནས་ག་ལ་གང་འཚམ་བྱས་ཡོད་ཟེར། མང་དྲགས་མ་ནོར་མང་དྲགས་ཡོད་ན་མ་གཏོགས་ཉུང་ཆེ་དྲགས་མེད་བསམ་གྱི་འདུག་ད་ལྟ་སུད་གཞུང་ལ་ཡི་གེ་སྣ་ཚོགས་ཤིག་བཏང་ཡོད་རེད། ང་རང་རང་གིས་ཡིག་གཅིག་གཉིས་ཤིག་བཏང་པ་ཡིན། འདིའི་ནང་ལོགས་ལ་དོན་གཅོད་དང་མཇལ་འཕྲད་དགོས་ཀྱི་འདུག་ཞེས་ཡང་སེ་འབོད་སྐུལ་ཞུས་ཡོད། འདི་ངས་བྱུང་སོང་། ང་རའི་འགན་གཅིག་པོ་ཡིན་ཞུ་བ་མ་གཏོགས་ཅི་འདྲ་མཇལ་འཕྲད་འདི་འདྲ་བྱུང་ཤག་འདི་གཅིག་ཡིན། དེ་ནས་ཚོགས་པ་ཁག་དེ་ཚོ་ལ་ཁ་སང་ནས་ཁྱེད་རང་ཚོ་ཅིག་ཐུག་ག་འགྲོ་ན་ཡག་པོ་འདུག་ཕ་གིའི་ད་ལྟ་BFMཟེར་གོ་ར་ཡང་དེ་ས་SAFMཟེར་མིང་བསྒྱུར་འདུག་ཨ། ད་ཕྱི་ཟླ་5་པའི་ཚེས་8་ཡིན་པས་འདི་ཉིན་མོ་དུ་ཐུག་ཡ་ཅིག་བཟོས་ཤག་འདིའི་སྐབས་དེ་སྐྱབས་བཅོལ་གྱི་གནས་སྟངས་སྐོར་གྱི་བཤད་རེད་ཤག་ད་ལྟ་བོད་རིགས་ཚོགས་པ་བྱས། སུད་བོད་མཐུན་འབྲེལ་ཚོགས་པ་དང་གཞོན་ནུ་ཚོགས་པ་དང་གཞན་ཕན་དང་ཁོང་ཚོ་ཐད་རེད་ཤག་དེ་ཡང་ངས་བྱས་བཞག་པའི་དེ་འདྲའི་ཡིན་ཟེར་ཞུ་གི་མེད། ད་ཅིག་ཁ་སང་དང་པོ་རང་ནས་དེ་སླེབས་ནས་འབོད་སྐུལ་ཞུས་གནད་འགག་ཏུ་འགྲོ་འགྲོ་འདུག་ད་དེའི་ནང་ལོགས་སྐད་ཆ་བཤད་སྟངས་དང་དེ་ཚོ་ཐོག་ལ་བསམ་ཚུལ་ཏོག་ཙམ་ང་ལ་བ་ཡོད། ངས་བྱུང་ན་ད་ལྟ་ཤོག་ནག་པོ་ཆགས་ཏེ་དེ་ཚོ་གཙོ་བོ་ལ་བཞག་ནས་སྐད་ཆ་བཤད་དགོས་འདུག་བསམ་གྱི་འདུག་མ་གཏོགས་སྐྱབས་བཅོལ་གཅིག་སྣ་ཚོགས་གཅིག་ལ་བཤད་དགོས་ཡ་གི་མི་འདུག་བསམ་གྱི་འདུག་འདི་ལྟར་ཏེ་བསམ་ཚུལ་ཁག་ཁག་ཡོད། དེ་འདྲའི་ཐོག་ཁོ་རང་ཚོ་ད་ལྟ་གནས་སྐབས་ཅིག་ཁོ་རང་ཚོ་འགྲོ་རོགས་བྱེད། མཇུག་མ་རོགས་པ་དེ་འདྲ་ཡོང་གི་ཡོད་ཟེར་བ། དེ་ཡའི་མདུན་དེ་ཕྱིན་བསམ་ཚུལ་ཁག་ཁག་དེ་བཤད་ནས་ལེན་པོ་མི་འདུག་ཨ། འདིའི་ཐོག་བསམ་འཁྱེར་སྟངས་ཏོག་ཙམ་ཅིག་ལོགས་ཀ་ཆགས་བསྡད་ཡོད། དེ་གཅིག་ཡིན་ཞུ་ཡ་ཡིན། ད་བྱེད་དང་བྱེད་བཞིན་པ་ཡིན། མུ་མཐུད་ནས་བྱེད་ཀྱི་ཡིན། ཁ་སང་རང་ཁ་པར་འབྱོར་སོང་། ཁ་ནས་ཁུ་བྱེད་ཀྱི་བྱེད་ཡ་རོགས་པ་བྱེད་དགོས། འདི་ཚོ་རྟག་པར་བྱེད་དང་བྱེད་བཞིན་པའི་དེའི་ཐོག་ལ་རྣམ་པ་ཚོར་ད་ག་ཞུ་བའི་ཇོ་ནང་གི་སྐོར་ལ་དེ་ཡིན། དེ་བར་གནས་ཅིག་བསྡད་པ་ཡིན། བར་གནས་བསྡད་དགོས་ཡ་རྒྱུ་མཚན་ག་ཚོད་རྩ་བའི་དངོས་གནས་བྱས་ན་ང་ཆོས་ལུགས་དེ་ཐོས་པའི་དེ་གི་ས་ཆ་འདྲ་ཡ་དེ་ང་འདོད་པ་ཞེ་དྲག་མེད། ད་དེ་འགྲེལ་བཤད་ཞེ་དྲག་མ་དགོས་པའི་ཐོག་ནས་དེ་དུ་ཞུས་བཞག་ན་རེད་བ། དེ་འདྲ་ཡིན་པ་ཡིན་ནའི་ད་རེས་དེ་བར་གནས་བསྡད་དགོས་ཡ་རྒྱུ་མཚན་ག་རེ་ཞུས་སོང་ན། གོ་ཡ་བྱས་ན་ད་བོད་ནང་ལོགས་ནས་དགོན་པ་60་ལྷག་ཙམ་གྱི་ཡི་གེ་ད་ལྟ་ལོ་ད་ལོ་ཁོང་ཚོ་འབུལ་གྱི་རེད་ཞུ། ས་ཆ་གཉིས་ཅིག་རག་ན་བསམ་པའི་ཅིག་ཁོང་ཚོ་རེ་བ་ཞེ་དྲག་བརྒྱབ་པ་འདྲ། དེ་འདྲ་ཡིན་དུས་བོད་ནང་ལོགས་ནས་ད་མི་སྟོང་ཕྲག་མང་པོ་ཞིག་གིས་དེ་འདྲ་ཞིག་རེ་བ་བརྒྱབ་ཐུབ་པ། ང་ཚོ་ཁོང་ཚོ་ཅིག་རུག་རུག་བཟོ་ཡ་ལ་ཅིག་ཕན་གྱི་ཡོད་ན་ད། དེ་སྤྲད་པ་ཁྱད་པར་ག་རེ་འདུག་བསམ་བསམ་གཞན་གྱི་དཀོན་མཆོག་དེ་ཁྱད་པར་ག་ཨ་ཡོད་ན་ཟེར་བ། ཕ་གིའི་སྤྱི་འཐུས་ནང་སྐུ་རྒྱ་གཉིས་རང་གི་ཁོ་ཚོ་ཞུ་འདྲི་བྱས་ནི་གལ་ཡོད་མ་རེད། བྱས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ཚང་མ་མཉམ་དུ་རུག་རུག་བྱས་འདུག་བསམ་པའི་ཚོར་བ་ཞིག་སླེབས་ནི་འགྲིག་གི་འདུག་བསམ་བྱུང་། ད་ལྟ་སྤྱི་འཐུས་ཕྱག་རོགས་གཞན་པ་དེ་འདྲས་ད་ཞེ་དྲག་ང་ལས་ཉམས་མྱོང་མང་བ་དེ་འདྲས་ལ་སྐད་ཆ་ཞུས་དུས་ཁྱེད་རང་ཚོ་ག་འདྲས་ཡིན་པ་ཟེར་སྐད་ཆ་ཞུས་འདུག་ག་ལ། ཁ་ཅིག་གིས་ད་འདི་སྤྲད་རྩིས་ཡོད་གསུངས་འདུག་ཨ་ནི་ཇོ་མ་མེད་ཨ་ནི་ད་བར་དེ་འདྲས་འདུག་ད་ག་ས་ཇོ་ནང་བྱས་དེ་ནས་ཨ་ནི་ག་ས་བུ་སྟོན་ཟེར་སོགས་དེ་ནས་ཞྭ་ལུ་ད་དེ་ནས་ཨ་ནི་ག་རོ་བྱས་ན་ཁ་ཆེ་དེ་ཚང་མ་ལ་གནས་ཚུལ་ཡོད་སྤྲད་ཡིན་གསུངས་འདུག་ཡོད་ར། སུ་ཡོང་མེད་ནས་སྤྲད་ཡིན་གསུངས་འདུག་ཡོད་ར། ད་ག་རེ་ཡིན་ཟེར་ན་ངས་རྒྱུ་མཚན་དེ་ཅིག་ཞུ་ཡ་དེ་དེ་འདྲས་ཞིག་དང་དེ་ཁོང་ཚོས་ཚང་བཏང་ཡ་ཞིག་འདུག་བསམ། ད་བྱས་ནས་དེ་ཐག་བཅད་ནས་ཞེ་དྲག་ཞེ་དྲག་ཞུ་ཡ་ཟེར་གྱི་མི་འདུག་ཁ་སང་ཇོ་ནང་གི་གནས་ཚུལ་ཁོང་ཚོ་སྔོན་མ་ནས་གསན་ཚར་འདུག་ང་ལ་འབྲེལ་བ་ཞིག་བྱེད་མཁན་ཁོ་རང་མི་འདུག་ཕ་གིར་སླེབས་ཚེ་གཞི་ནས་ཐེངས་དང་པོ་ཁོང་ཚོས་ཅིག་ཡི་གེ་སྤྲད་ཡ་མི་འདུག་ཁོང་ཚོ་མི་ཕ་གིའི་མིང་གཞུང་རེད་མི་འདུག་ཁོང་ཚོ་འབྲེལ་བ་ཅིག་བཀའ་མོལ་དང་མང་པོ་བྱུང་འདུག་ང་འདི་སྐོར་དེ་འདྲས་ཀྱི་སློབ་སྦྱོང་བྱས་ཡ་མ་བྱུང་། དུས་ན་བར་ནས་བསྡད་པ་ཡིན་ཟེར་ཞུ་ཡ་ཡིན། དེ་ཅི་ཡིན། དབུ་མའི་ལམ་དེ་སྐོར་ཁྱེད་ཞུ་གོ་ཞུ་མ་གོ་བྱེད་ཆེད་ཞུ་གོ་ཕྱིན་བཀའ་མོལ་ཡོང་གི་རེད། དེ་ནས་Tibet Center་དེ་སྐོར་ལ་མུ་མཐུད་ནས་འདི་ག་ལས་ལས་ཀ་བྱེད་ཀྱི་ཡོད། ཚོགས་ཁག་འགོ་ཁྲིད་དེ་ཚོ་ཐུག་ཡ་བང་རིམ་བཟོ་གི་ཡོད་ཞེས་ཞུ་ཡ་ཡིན་པ། ད་ལྟ་བྱས་ནས་ག་རེ་བྱུང་དང་མ་བྱུང་གི་ཞུ་ཡ་ཟིན་མི་འདུག་ད་ལྟ་མཐའ་མ་དེ་དགེ་བཅུ་མ་དངུལ་དེ་སྐོར་ལ། ད་དེ་དངོས་གནས་ངས་ཁོང་རྒན་རེ་ཞུ་འདུག་ད་ཉིན་མཇུག་མ་ལོ་དེ་ལ་བོད་པ་ཁག་ཅིག་གཡུག་ཡ་ཡོད། བོད་པ་ཁག་ཅིག་གཡུག་ཡ་མེད་པ་བྱས། ང་ཚོ་ཚང་མ་བོད་པ་ཡིན་བསམ་པའི་སྐད་ཆ་འདི་ད་བསམ་བློ་འདི་ཡོད་དུས་ད་འདི་ཏོག་ཙམ་མ་སྐྱིད་པ་ཅིག་ཡོང་གི་རེད་བསམ་གྱི་འདུག་འདིའི་ཐོག་ལ་ང་ཚོ་ད་སུད་སི་དང་ཡུ་རོབ་ནང་ཡོད་པ་ཚང་མས་ཀྱིས་ཅིག་ག་ཞུ་རེད་ཐབས་ཤེས་ཅིག་གནང་ཡ་དེ་འདུག་ཡིན་ནའི་མེད་འགྲོ་བསམ་བསམ་ཞིག་དྲན་གྱི་ཡོད། ད་ལྟ་དེང་ཕྱིན་གསུངས་སོང་ང་། དེང་ཕྱིན་དེ་ང་ཚོའི་མི་མང་ཚོགས་གཞོན་པད་མ་ལགས་ཀྱིས་གསུངས་སོང་ང་། བཀའ་བློན་ད་ལྟ་ཕེབས་ཡོད། འདི་གོ་སྐབས་དེ་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཟེར་ངས་རྣམ་པ་ཚོ་ལ་ཡང་ངས་འབོད་སྐུལ་ཞུ་གི་ཡོད། དེ་ནས་ཆག་ཡང་བཏང་ཡང་སྒང་ལ་ཡིན་པ་ཡིན་ནའི་ད་དེང་ཕྱིན་ང་གཉིས་བཀའ་མོལ་བྱུང་། དེ་ཅིག་ཆག་ཡང་གི་འགྲོ་སྟངས་དེ་ཏོག་ཙམ་འདུག་ད་ད་ལྟ་ཕི་ནས་ཅིག་གསུངས་ཡོད་པ། ད་ལྟ་ཆག་ཡང་གི་འགྲོ་སྟངས་གཅིག་ཡིན་ཟེར། ད་དེང་ཕྱིན་ད་ཚད་ག་རེ་ཟེར་2007་སྐོར་དུ་ག་གེ་མེད་པའི་2007་ནང་སྐོར་དུ་ཅིག་ལེན་གྱི་ཡིན་ཟེར། ད་དེ་ཆག་ཡང་ཡིན། འདི་སྤྲད་མ་ཐུབ་མཁན་དེ་འདྲ་ཡོད་ན། ད་ཆག་ཡང་འདི་ཡིན་ན་སྤྲད་མ་ཐུབ་མཁན་དེ་འདྲ་ཡོད་ན་ཨིན་ཕོམ་ཤོག་ཅིག་སྒང་ནས་ག་གེ་སྤྲད་མ་དགོས་ཀྱི་ལམ་ཁ་ཅིག་ཡོད་ཟེར་གསུངས་ཡོད། ད་འདི་ཏོག་ཙམ་རྙོག་དྲ་རེད་བྱུང་། འདི་ཏོག་ཙམ་སྟབས་བདེ་པོ་བཟོས་ནས་ཡིན་ན་ཡང་མི་འགའ་ཤས་སྤྲད་མ་ཐུབ་མཁན་དེ་ཚོ་འཛིན་མཛོད་ནང་ལ་ཚུད་ནས། ད་གང་ཅི་དམིགས་ཡུལ་དེ་བོད་པ་གང་མང་མང་ཅིག་2016་17་གི་འོས་བསྡུ་ཤོག་ནང་ལ་ག་ས་འཛུལ་ཞུགས་བྱེད་ཡ་གི་དམིགས་ཡུལ་དེ་རེད་བསམ་བསམ་ཞིག་དྲན་གྱི་ཡོད། འདི་ཐོག་ལ་ང་ཚོ་སྐུ་ལས་སྐྱོན་པ་ཅིག་ཆགས་བསྡད་བཞག་བསམ་གྱི་འདུག་དེ་འདྲས་ཅིག་ཡིན། ད་ལྟ་དེ་དྲི་བ་ཁ་ཤས་ཤིག་བྱུང་བའི་སྒང་ལ་ལན། དེ་འདྲས་ཡིན་དུས་ད་ང་ཚོ་ངས་དགོངས་དག་བཀའ་ཞིག་ཡིན་དེ་བསྟན་འཛིན་དང་པོར་བྱས་ཆོག་གསལ་བཤད་དགོས་མི་འདུག་ངས་ འདི་བྱུང་མ་སོང་། བྱུང་མེད་ནས་ངས་ང་ཅིག་ཞུས་ཆོག་ཞུ་གོ་ང་ཚོ་ཚོགས་ཚར་སོང་། ང་ཚོ་བཀའ་མོལ་གནང་ཡིན། ད་བསྟན་འཛིན་དམ་བྱས་རྒྱུ་མཚན་ག་རེ་ཡིན་ཞུས་ན། དེ་བཞིན་འགོ་དེ་ཁས་ལེན་དེ་འདྲས་བྱས་ཡོད། ད་ལྟ་ང་ཚོ་ག་ས་གཏམ་བརྗོད་རང་དབང་དང་ནིའུ་ཡོག་གི་གནས་ཚུལ་དེ་འདི་སྐོར་ང་ཚོ་བགྲོ་གླེང་མང་པོ་བྱས། ཆུ་ཚོད་ཕྱེད་ཀ་ཙམ་ད་ག་རང་དང་གནང་སྐད་གནང་མ་ཡོད་ས་མི་མང་པོ་ཞིག་མགོ་ཅོག་ཅོག་རེ་གནང་སོང་། འདི་གནང་ཡག་ལྷག་བསྡད་ཤག་ད་ལྟ་གནང་མེད་ན་ད་དུང་ཆུ་ཚོད་ཕྱེད་ཀ་དུས་ཚོད་འདུག་ནི་ཁྱེད་རང་ཚོས་དྲི་བ་ཡོད་ཚད་ཚང་མ་ལན་ད་འདི་དྲི་བ་དེ་དུས་ཚོད་རྫོགས་འགྲོ་འདུག་པ། དུས་ཚོད་ད་མང་མོས་རང་བྱས་ང་ཚོ་ཆ་བཞག་ན་ད། ཁོང་ལ་ཡག་པོ་ཅིག་ཡོད་པས་བསམ་མ་སོང་། ཡང་ཅིག་ཡོད་ལབ་ན་ངས་གང་དུ་མ་འབྱོར་ནས་གོ་སྐབས་ལོག་སོང་བ་རེད་བསམ་སོང་། སྤྱི་ཚོགས་ང་རང་མི་ཚེ་བྱས་འགྲོ་ཡིན་ཚེ་འགྲོ་ཡིན། ངེས་པར་དུ་ཤེས་དགོས་ཡ་ཅིག་འདུག་འདིའི་ཐོག་ལ་ཐམས་ཅད་ཁྱད་པར་འགྲོ་དགོས་ཡ་ཅིག་ངོས་འཛིན་བྱེད་ཀྱི་ཡོད། མ་ཤེས་པ་ལ་ཤེས་པ་བཟོ་ཡ་དང་ཨ་ནི་ཕན་ཚུན་བསམ་བློ་བརྗེ་རེས། དེའི་བསམ་བློ་བརྗེ་རེས་ཀྱི་ནུས་པ་འདི་གིས་ཨ་ནི་སྤྱི་པའི་རྩ་དོན་གྱི་ཐོག་ལ་ཅིག་ཕན་ནུས་ཀྱི་ཐོག་ནས་ཕན་པའི་གི་ལས་ཀ་སྒྲུབ་ཡག་གི་ཐོག་ལ་ཨ་ནི་སོ་སོའི་རྒྱབ་རྟེན་གྱི་བསམ་བློ་གཏོང་ས་ཡོད་རྒྱུ་ཅིག་ཆགས་ཀྱི་རེད་བསམ། དེ་འདྲའི་ཐོག་ནས་གཞི་བཞག་ནས་ཡོད་པ། ཨ་ནི་ད་ལྟ་ངས་དེབ་ཆ་དཀར་པོ་དེ་སྒང་ལ་དྲི་བ་དེ་ཞུ་ཡག་ཅིག་ལ། སྤྱིར་བཏང་དེབ་ཆ་དཀར་པོ་དེ་སྤྱི་ལོ་1990འགོ་སྟོད་ནས་བྱས་ནས་ད་ལྟ་གི་བར་དེ་ལ་ད་རྒྱ་ནག་ངོས་ནས་ཕལ་ཆེར་ཐེངས་13ཙམ་ཅིག་འདི་འདྲ་བྱས་ནས་ད་ལྟ་གི་བར་བརྩིས་པ་ཐེངས་13བྱས་པ་13བྱས་འདི་འདྲ་བྱས་ཁོ་རང་ཚོ་གི་white paper ལབ་ནས་དེ་གཏོང་ཚར་རེད་བ། དེ་ད་ལན་གྱི་གཏོང་ཡ་དེ་གསར་པ་རྩ་བ་ཉིད་ནས་མ་རེད། ད་ག་ནང་བཞིན་ད་ལན་གཏོང་རྒྱུ་དེ་ཡང་ད་ལྟ་ཀྲུའུ་དབྱིང་ཅེ་ཟེར་ཡ་དེ་ཁོ་རང་གི་ཐོག་ནས་བྱས་པ་ཡིན་ན་ད་མཁས་དབང་མང་པོ་ཅིག་དང་ཉམས་ཞིབ་པ་མང་པོ་ཅིག་གིས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ལ་རྩ་བ་ཉིད་ནས་ངོས་འཛིན་གྱི་ཡོད་པ། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ཀྲུའུ་དབྱིང་ཅེ་ཟེར་ཡ་དེ་ད་ལྟ་གི་དེབ་ཆ་དཀར་པོ་དེ་མར་འདོན་ཡ་དེ་རྒྱ་ནག་གི་ཨ་ནི་ཅིག་ཕྱིའི་གནད་ཡོད་མི་སྣ་དང་ཕྱིའི་གཞུང་འབྲེལ་ཆེན་པོའི་ངོས་ནས་ལབ་དགོས་རེད། ད་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་གི་དང་གཏིང་ཟབ་པོའི་ངོས་ནས་རྩ་བ་ཉིད་ནས་ཆགས་དགོས་ས་མ་རེད། ད་འདི་དགོས་དབང་གི་རྐྱེན་པས་གི་ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་རེད་བ། ཨ་ནི་ད་ལྟ་གི་ཐེངས་13གི་ད་ལྟ་གི་དེབ་ཆ་དཀར་པོ་ཡོང་སྡོད་ཡ་འདི་གཙོ་བོ་འདྲ་བོ་དེ་ཁོ་རང་ཚོ་གི་སེམས་འཚབ་ཆེན་པོ་ཅིག་དང་བློ་འཚབ་ཆེན་པོ་ཅིག་ངོས་ནས་ད་རང་བཞིན་གི་ཁོ་རང་ཚོ་གི་ད་ལྟ་གི་བར་དེ་ལ་རྫུན་བཤད་རྒྱུ་དང་རི་འདྲ་ལོག་པ་བྱས་ཡོང་རྫོགས་པ་འདི་ཨ་ནི་རྒྱལ་སྤྱི་གི་ཐོག་ལ་ཁྱབ་ཀྱི་ཡོད་པ་དང་། ད་ག་ནང་གི་བོད་ནང་ལ་རང་ལུས་མེར་སྲེག་གཙོས་པའི་གི་བོད་ནང་ལ་ཕག་པ་བཞིན་དུ་ལྟོ་སྤྲད་ནས་དེའི་ཙམ་གྱིས་ཨ་ནི་ཀྱི་བོད་ནང་ལ་ཡོད་རྒྱུ་བོད་མི་དེ་ཚོ་དེའི་ཙམ་གྱིས་ཁོ་རང་ཚོའི་ཕྱི་དངོས་པོ་ཡར་རྒྱས་གཏོང་ཡིན་ཟེར་བ་འདྲ་བོ་དང་། བོད་མི་དེ་ཚོ་ལ་དངུལ་སྤྲད་ནས་མགོ་སྐོར་དེ་འདྲས་བྱེད་ཡ་དེ་འདྲས་ཀྱི་འདོད་པ་ཁེངས་མེད་པ། དངོས་ཡོད་ཀྱི་གནད་འགག་གི་ཐོག་ནས་བོད་ནང་ལ་ཁོར་ཡུག་གི་ཐོག་ནས་དཀའ་ངལ་ཡོད་པ། ད་ག་ནང་གི་མིའི་འགྲོ་བ་མིའི་སྤྱི་ཡོངས་ཀྱི་ཐབས་ལམ་སྐོར་ལ་དཀའ་ངལ་ཡོད་པ། དེ་ཚོ་དེ་འཛམ་གླིང་རྒྱལ་སྤྱི་སྤྱི་ཡོངས་ཀྱི་ཐོག་ནས་གང་ཡིན་ཟེར་ན་རྒྱ་ནག་ཁོ་རང་ཚོ་དྲིལ་བསྒྲགས་ལོག་པ་བྱེད་བསྡད་ཡ་དེ་བར་བརྒལ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཁོ་རང་ཚོ་གི་དོན་ཚོ་སེམས་འཚབ་ཆེན་པོ་ཞེ་པོ་ཅིག་གནང་གི་རེད། ཨ་ནི་ད་ལྟ་ངས་དྲི་བ་ཞུ་ཡ་དེ་ད་ལྟ་རྒྱབ་ཤ་དཀར་པོ་ཟེར་ཡ་དེ་ཨ་ནི་ཕྱི་ལོ་1990འགོ་སྟོད་ནས་ད་ལྟ་བར་དུ་ཐེངས་13ཅིག་བྱུང་ས་རེད། ཨ་ནི་ད་ལན་འདི་སྤྱི་ཚོགས་བཙན་བྱོལ་དབུས་སྒྲིག་འཛུགས་ཀྱི་ངོས་ནས་སྲིད་སྐྱོང་གི་ངོས་ནས་ལན་འདེབས་ཞུས་ཚར་བ་རེད། ད་ག་ནང་བཞིན་བྱས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཕལ་ཆེར་ལ་གཞོན་ནུ་རེད། ད་ག་ནང་བཞིན་བྱས་ནས་93རེད། མང་པོ་ཞིག་གིས་ཚོགས་པ་གི་ངོ་བོ་གི་ཐོག་ནས་དེའི་ཐོག་ལ་ལན་འདེབས་ཞུས་ཚར་བ་རེད། ཨ་ནི་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་ཀྱིས་དེའི་ཐོག་ལ་ད་ལྟ་བར་དུ་ལན་འདེབས་གནང་ཡོད་རེད་པས། ཨ་ནི་དེའི་ཐོག་ལ་ཨ་ནི་ གནད་འགག་ཆེ་ལོས་ཅིག་འདིའི་དེབ་ཤ་དཀར་པོ་དེ་གནད་འགག་ཆེ་ལོས་ཅིག་བརྩི་གི་ཡོད། མ་གཞི་ནས་ཨ་ནི་ཅིག་ད་ལྟ་དེབ་ཤ་དཀར་པོ་ཞེས་པའི་དེབ་ཤ་ག་རེ་ཟེར། དེབ་ཤ་དཀར་པོ་ཞེས་པ་དེའི་དོན་དག་འདྲ་བོ་དེ་མཚན་ཉིད་འདྲ་བོ་མ་ཟད་རྒྱུ་མཚན་འདྲ་བོ་དེ་ཨ་ནི་ཀྲུང་གོ་གི་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད། རྒྱབ་ཤ་དཀར་པོ་ཟེར་དེ་ཨིན་ཇི་སྐད་ལ་White Paper་ཟེར་བ་རེད། འདི་རྒྱལ་ཁབ་གཅིག་གི་ངོས་ནས་ཆབ་སྲིད་ཀྱི་ཐོག་ནས་ད་བོད་པ་ལ་ཡིན་ན་བོད་པའི་ཐོག་ལ་རྒྱ་ནག་གི་ཆབ་སྲིད་ཀྱི་ལངས་ཕྱོགས་ག་འདྲ་འཛིན་གྱི་ཡོད་མེད། ད་ལྟ་སྐུ་ངོ་ལགས་གསུང་གི་རེད། འདི་སྒང་ང་བསམ་ཚུལ་ག་རེ་ཡོད་རེད་ཞུ་ཆོག་ཅིག་ཁྱེད་ད་ལྟ་རང་གསུངས་པ་རེད། ད་ལྟ་ཁ་སང་འདི་རེད་ཤག་སྤྱི་ཟླ་4པའི་ཚེས་15ལ་ད་ལྟ་ཤིན་ཧྭ་གི་ད་ལྟ་གསར་འགྱུར་གྱི་ལས་ཁུངས་ཀྱི་ཨ་ནི་ཁྱབ་བསྒྲགས་ཅིག་དང་ཨ་ནི་གནས་ཚུལ་གསལ་བསྒྲགས་ཅིག་ནང་ལ་ཨ་ནི་རྒྱ་ནག་གཞུང་གི་ད་ལྟ་རྒྱབ་ཤ་དཀར་པོ་ཟེར་འདུག་ད་རྒྱ་སྐད་ནང་ལ་རྒྱབ་ཤ་དཀར་པོ་ཟེར་གྱི་ཡོད་པ་འདྲ། དབྱིན་ཇིའི་ནང་ལ་White Paper་ཟེར་བ། White Paper་ཟེར་ཤོག་དཀར་པོ་ཟེར་གྱི་ཡོད་མ་རེད། དེབ་དཀར་པོ་ཟེར་བ། ཡིག་ཆ་དཀར་པོ་ཟེར་གྱི་ཡོད་རེད། ཡིག་ཆ་དཀར་པོ་ཟེར་ཏེ་རྒྱ་མི་གཅིག་པོ་བཏོན་ཤག་དེ་འདྲ་གང་མ་རེད། ལུང་པ་གཞན་པ་སུ་ཡིན་ནའི་དེ་སུད་སི་གིས་བཏོན་གྱི་ཡོད། ཨ་མི་རི་ཀས་བཏོན་གྱི་ཡོད། White Paper་ཟེར་གཞུང་གིས་དེའི་ནང་ལ་གཏན་འབེབས་བྱས་པའི་ད་བསམ་ཚུལ་དང་ཨ་ནི་བསམ་བློ་བཏང་ཕྱོགས་དེ་ངོ་སྤྲོད་བྱེད་ཀྱི་ཡོད་ཅེས་བཤད་ཀྱི་ཡོད། ད་དེ་ཅི་དེ་ཁོ་རང་གསུངས་ནང་བཞིན་རང་རེད། ད་ནི་བོད་པའི་སྐོར་ལ་དེ་འདྲ་མང་པོ་ཞིག་བཏོན་ཡོད། ཁག་ཅིག་གསུངས་ན་13ཡིན་ནའི་ཞིག་བཏོན་ཡོད་རེད་གསུངས་འདུག་ང་རེ་གཉིས་ཡ་12མ་གཏོགས་གཉིས་མ་བྱུང་། ག་འདྲ་སེ་13གསུང་གི་ཡོད་ན་གང་ཞིག་གང་ཅི་13ཡ་13ཡིན་ན་12ཡིན་ན་ཁྱད་པར་གྱི་མི་འདུག་གང་ཅི་དེ་འདྲའི་གནས་ཚུལ་13ཅིག་མར་བཏོན་ཡོད། དཔེ་བཞག་ན་ཡུ་གུར་དང་དེའི་མི་རིགས་སྒང་ལ་ཁོང་ཚོས་དེ་འདྲ་གསལ་བསྒྲགས་བྱས་པ་དེ་འདྲའི་ཡིག་ཆ་དེ་འདྲ་གསུམ་བཞི་ཅིག་མ་གཏོགས་མི་འདུག་དེ་སྲིད་དུ་བོད་པ་ལ་དམིགས་བསལ་དོ་སྣང་བྱས་ན་ག་དུས་ཡིན་ནའི་ཅིག་ད་འཛམ་བུ་གླིང་མར་རྒྱ་མིའི་བསམ་ཕྱོགས་དེ་མར་འགྲེལ་བཤད་ཞིག་རྒྱག་གི་ཡོད། དེ་ཡང་བོད་པ་གཅིག་པོ་ག་འབྲི་གི་ཡོད་རེད་ཟེར་ན་དེ་འདྲ་མ་རེད། དཔེ་བཞག་ན་རྒྱ་ནག་ཨ་ནི་ད་ལྟ་ཕྱི་འབྲེལ་སྐོར་ལ་ཨ་ནི་བསམ་ཚུལ་ག་རེ་ཡོད། རྒྱ་ནག་ཚོང་འབྲེལ་འཛམ་བུ་གླིང་ནང་ཚོང་འབྲེལ་སྐོར་ལ་བསམ་ཚུལ་ག་རེ་ཡོད། རྒྱ་ནག་ད་ལྟ་རྒྱ་གྲགས་ག་ས་དྲ་རྒྱ་ཐོག་ནས་ཨ་ནི་བསམ་བློ་འཁྱེར་སྟངས་དང་སྲིད་བྱུས་འཛིན་སྟངས་ག་རེ་ཡོད། དེ་ཚོ་ཚང་མ་གཞུང་གི་ད་ག་ཚོད་རེད། ཁྲིམས་མ་རེད། ཕྱིན་བསམ་བློ་བཏང་ཕྱོགས་དང་བསམ་བློ་གཅིག་འཛིན་སྟངས་དེ་གི་ངོ་སྤྲོད་དེ་ཡིག་ཆ་དཀར་པོ་དེ་འདྲའི་ནང་ལ་མར་ངོ་སྤྲོད་བྱེད་དགོས། དེ་འདྲའི་འདུག་ག་ཡིག་ཆ་དེ་གནད་འགག་རེད་ཟེར་གནད་འགག་ག་ལ་གང་འཚམ་ཆགས་འདུག་ག་གཞུང་གི་རྒྱུ་མཚན་མང་པོ་ཞིག་བལྟས་ནས་ད་དེ་ག་ཅེ་མར་ཁྱབ་བསྒྲགས་བྱེད་དགོས་རེད། ག་རེ་དོན་དག་བྱེད་ཀྱི་ཡོད་མེད་ད་ང་ཚོ་ག་ཅེ་དེར་དེ་བགྲོ་གླེང་གནང་ཡ་ཚོད་དཔག་གནང་ཡ་གི་སྐད་ཆ་ཆགས་བསྡད་ཡོད་རེད། འདི་རེད་ཞུ་ཡ་ཡིན། ད་ད་རེས་ཀྱི་ད་ནི་ཡིག་ཆ་འདི་ནང་ལ་གཙོ་བོ་ཁོ་ཚོས་ད་ལྟ་ཤིན་ཧྭ་གི་ད་ལྟ་ཚགས་པར་ལས་ཁུངས་ཀྱི་སྙིང་བསྡུས་ཀྱི་འདི་ཡོད་ར། ས་ཁོ་ཚོས་འདི་ཡག་པོ་བྱས་སམ་རི་གནང་ཤག་ཟེར་བྱས་ཤག་བསྟན་བྱས་ཟེར་མང་དྲགས་རེད། ད་གང་བྱས་འདི་བྱས་ཤག་ཨིན་ཇི་ནང་The Chinese government on Wednesday issued a white paper on Southwest China's Tibet Autonomous Region, lauding its development path and denouncing the middle way advocated by the Dalai Lama. ད་གང་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་རྒྱ་ནག་གཞུང་གིས་ཨ་ནི་རྒྱ་ནག་ནུབ་ལྷོ་ལྷོ་ནུབ་ཀྱི་ཨ་ནི་ས་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་གནས་སྟངས་སྐོར་ལ་ཨ་ནི་ཡིག་ཆ་ཞིག་བཏོན་ཡོད་རེད། བོད་ནང་ལོགས་ལ་ཡར་རྒྱས་ཕྱིན་པའི་ཨ་ནི་བསྔགས་བརྗོད་ཅིག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་འདི་ག་ལ་ཨ་ནི་ད་གང་བྱས་འགྲིག་མི་འདུག་ཟེར་གྱི་ཡིག་ཆ་བཏོན་ཤག་ད་སྙིང་བསྡུས་དེ་ད་ག་རེད། ད་ངས་དེ་འདྲ་དེ་སྙིང་བསྡུས་དེ་ག་རེ་རེད་གསུངས་སོང་བ། ཚིག་ད་ག་རེད། བོད་ནང་ལོགས་ཡར་རྒྱས་ཕྱིན་པའི་གནས་ཚུལ་ཅིག་བཤད་ཀྱི་འདུག་ཨ་ནི་དབུ་མའི་ལམ་དེ་ཡག་པོ་མི་འདུག་ཟེར་གྱི་རྒྱུ་མཚན་བཤད་ཀྱི་འདུག་ད་དེའི་ནང་ལོགས་ལ་ད་ཁོ་རེ་ཆད་ཆད་འདུག་ནང་ལོགས་ནས་འགྲོ་འདུག་བ་ལ་ད་རིམ་པ་མང་པོ་འདུག་དབུ་མའི་ལམ་ག་རེ་དོན་དག་བཏོན་པ་རེད། དང་པོ་རྒྱུ་མཚན་ག་འདྲ་བྱས་ནས་ད་དུང་བོད་པ་ཚོས་བཤད་པ་རེད། ཁོང་ཚོས་དེ་པའི་སྲིད་ཇུས་དེ་དག་རྒྱ་ནག་གཞུང་ལ་ད་རྒྱ་ནག་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་སྐད་ཆ་སྙན་པོ་བཤད་ཡ་ད་དེ་གཅིག་པོ་རེད། དེང་གི་བསམ་བློ་རྦད་དེ་ལོགས་ཀ་བྱས་རེད་ཟེར་སོ། ད་དེའི་ཐོག་ལ་ཡང་འགྲེལ་བཤད་མང་པོ་འདུག་བྱས་ན་དེ་བསམ་བློ་རེ་གཅིག་དེ་རེད་ཤག་གཉིས་པ་དེ་ག་རེ་ཟེར་ན་བོད་པའི་སྒྲིག་འཛུགས་ནང་ལ་ད་བོད་གཞུང་ནང་ཕྱག་ལས་གནང་མཁན་སུ་རེད་ཟེར་དུས་པ་ལ། ད་དེ་ཚོ་ཚང་མ་དེང་སང་ཅིག་དབུ་མའི་ལམ་ཟ་ཁ་ཆེ་པོ་མ་གཏོགས་དེང་གི་སྔོན་མ་ཨ་ནི་གཞོན་ནུའི་ནང་ལོགས་ནས་འཚར་ལོངས་བྱས་པའི་མི་དེ་འདྲ་རེད། ཨ་ནི་གཞོན་ནུའི་བསམ་བློ་ཁ་ས་རང་བཙན་བསམ་བློ་ཡོད་ཤག་དེ་འདྲ་ཤ་སྟག་རེད། འདི་གཅིག་དེ་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པ་བཞེས་སྟངས་དེ་ཚོ་དྲང་པོ་རེད་ཟེར་ན་མ་རེད། ག་དུས་ནས་ཡར་མར་བྱེད་མང་པོ་བསྐྱོན་སོང་། ད་དཔེ་མང་པོ་འདུག་དཔེ་ཆེ་ཤོས་རེད་འདུག་ཁོ་ཚོས་བཤད་དེ་ག་རེ་ཟེར་ན་91ལོ་དེ་རྒྱལ་བ་རིན་པོ་ཆེ་སི་ཊ་ར་སི་བུར་གི་འདི་གནང་བ་དེ་འདྲ། དགེ་སྐོས་གནང་སོང་བ། དགེ་སྐོས་དགེ་བ་དེ་སློབ་ཕྲུག་ངོ་རྒོལ་གནང་སོང་བ། ཆེས་བྱུང་སོང་བ་ཞུ་གོ། དེའི་མཚམས་དུ་བ་ཅིག་91དུ་བ་ཅིག་རྒྱ་ནག་ནས་ནན་གྱི་མེད་པའི་རྒྱལ་བ་རིན་པོ་ཆེ་གར་སོང་བ་དང་། ད་དེ་ཡིན། ད་གཞི་ནས་རྡོག་རྩ་སྟོང་པ་ཡིན། ད་ང་ཚོ་ཡང་གའི་བསམ་ཚུལ་ག་རེ་ཡིན་ན་བསྡུ་རུབ་བྱེད་ཀྱི་ཡིན་ཟེར་གསུངས་པ། དེ་ད་དངོས་གནས་དབུ་མའི་ལམ་ཐོག་ལ་བརྟན་པོ་ཡིན་ན་དེ་འདྲ་གསུང་དགོས་ཡ་ཡོད་མེད། དེ་བས་ད་རྫུན་མ་ཡིན་པའི་ཨ་ནི་ག་ཚོད་རྟགས་མཚན་ཡིན་ཞིག་འདུག་དེ་འདྲ་བཤད་འདུག་ད་དེ་ནས་དེ་གཅིག་བྱས། དེ་ནས་ད་མར་ཆུང་ཙག་ཞིག་བརྒྱབ་པ་ཡིན་ན་2008ཀྱི་གནས་ཚུལ་མང་པོ་ཞིག་འགྲེལ་བཤད་རྒྱབ་འདུག 2008ཀྱི་གནས་ཚུལ་ག་རེ་འགྲེལ་བཤད་རྒྱབ་འདུག་ཟེར་ན། ད་ཁོ་ཚོས་རྦད་དེ་བོད་པ་ཚོས་དབུ་མའི་ལམ་དང་གཅིག་ད་ང་ཚོ་ནང་འགྲིག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཟེར་བ། ཨ་ནི་དེ་འདྲས་ང་ཚོ་ལ་གནོད་སྐྱེལ་བྱུང་། གནོད་སྐྱེལ་བྱུང་། ད་ཁོ་ཚོས་ཨ་ནི་པེ་ཅིང་ཨོ་ལིམ་པིག་སི་ལ་དེ་འདྲས་བྱས་སོང་། གཉིས་བྱས་སོང་ཟེར། ད་རྦད་ཞིབ་ཕྲ་མ་འགྲེལ་བཤད་རྒྱག་གི་འདུག་ད་མཐའ་སྡོམ་འདི་དེ་ག་རེ་རེད་ཟེར་ན། དབུ་མའི་ལམ་དེ་ལ་རྒྱབ་སྐྱོར་མེད། རྒྱ་ནག་གཞུང་གིས་ག་གེ་སྤྲད་མེད། བོད་པ་ཚོས་ཀྱིས་ད་ག་རེ་ཞུ་དགོས་རེད་ཟེར་ན། Greater Tibet ཟེར་ནས་སྐད་ཆ་བཤད་ཀྱི་འདུག Greater བོད་ཆེན་པོ་ཟེར་བརྗོད་པ། ད་དེ་ནི་དབྱིན་ཇིས་བཟོས་པའི་སྐད་ཆ་ཞིག་མ་གཏོགས་ང་ཚོ་རྩ་བ་ཉིད་ནས་ཁས་ལེན་ག་གེ་མེད། སིམ་ལའི་ཆིངས་ཡིག་བཞག་པའི་སྐབས་དེ་ང་ཚོས་ཅིག་བྱས་པ་རེད། དེ་དུས་དེ་འདྲས་ཅིག་སྐད་ཆ་བྱུང་བ་རེད། རྒྱ་ནག་གཞུང་དང་རྒྱ་ནག་རང་གི་ད་བྱུང་རིམ་ནང་ད་རྒྱལ་རབས་ནང་རྩ་བ་ཉིད་ནས་མི་འདུག་མེད། དེ་འདྲས་ཅིག་ཕལ་ཆེར་བཤད་ཀྱི་འདུག་དེ་འདྲས་ཡིན་པ་དེའི་བོད་པ་ཚོས་དབུ་མའི་ལམ་གསུང་ཡ་དང་རྒྱལ་བ་རིན་པོ་ཆེ་གིས་འདི་གསུང་ཡ་དེ་རྩ་བ་ཉིད་ནས་ད་ག་འདྲས་ཡོང་ཐབས་ཁོ་རང་མེད། འདི་ཐག་བཅད་པ་ཅིག་བཤད་ཀྱི་ཡིན། འདི་རྒྱ་ནག་རྩ་ཁྲིམས་དང་མཐུན་མི་འདུག་ག་གེ་ཙམ་མཐུན་མི་འདུག་ད་མདོར་བསྡུས་ན་འདི་འདྲས་རེད་བ། ད་འདི་ཆ་ཚང་རྣམ་པ་ཚོ་གཟིགས་འདོད་ཡོད་ན་ད་ལྟ་ངའི་འགྲེལ་བཤད་འདི་ཚོ་ཅིག་མཚམས་མཚམས་ཚང་མ་ཚང་དེ་འདྲ་ཡོང་སྲིད་པས། ཁྱེད་རང་ཚོ་གཟིགས་ན་འགྲིག་འདུག་ཝེབ་སའིཊ་དེ་ཚོ་ག་འདུག་ང་ཚོའི་ཕེ་སི་བུག་དེ་ཚོ་ག་ལིང་ཀི་དེ་ཚོ་བཞག་ནས་འགྲིག་འདུག་རྣམ་པ་ཚོ་དེ་ཡང་ཐུགས་སྣང་ཡོད་མེད་ན་དེ་ཚོ་གཟིགས་ན་ཡག་པོ་འདུག་ཡོད་ར། ཡིག་ཆ་ངོ་མ་ཁོ་ར་གཟིགས་ན་ཡག་པོ་འདུག་ཅིག་སྙིང་དོན་དེ་ད་ག་རེད་བ། བསམ་ན་གསལ་པོ་ཆགས་སོང་བས། ད་འདི་འདྲ་ཡིན་དུས་བོད་པའི་ངོས་ཕྱོགས་ནས་བསམ་བློ་བཏང་དགོས་ཡ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དེ་ཚོ་བདེན་པ་རེད་ཟེར་ན། བདེན་པ་མ་རེད། ནས་བྱས་ན་ཁོ་རང་ཚོ་བཤད་ཡ་དེ་ཚོ་བདེན་པ་མ་རེད། ཁོ་རང་ཚོ་གང་མགོ་སྐོར་བྱས་འགྲེལ་བཤད་བརྒྱབ་བཞག་པ་མ་གཏོགས་བདེན་པ་རྩ་བ་ཉིད་ནས་རེད་བསམ་བསམ་དྲན་གྱི་མི་འདུག་ཁ་ཅིག་ལ་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་པ་དེ་འདྲ་རེད། ལྟ་ཕྱོགས་རེད། ཁ་ཅིག་དངོས་ཡོད་གནས་ཚུལ་སྐོར་མ་མཐུན་པ་སོགས་ཤིག་དུས་ད་ང་ཡང་ཚོ་ད་ང་ཚོ་འདི་འདྲས་ཅིག་ད་ལོ་དང་ལོ་འདི་འདྲས་འབད་བརྩོན་བྱས་པའི་རྗེས་ལ། བོད་གཞུང་འདི་འདྲས་ཅིག་གནང་བའི་རྗེས་ལ་ཁོ་ཚོས་འདི་འདྲས་བྲིས་པ་ཡི་རྒྱུ་མཚན་ག་རེ་ཟེར་ཏེ་དྲི་བ་དེ་དང་པོ་དེ་དྲན་གྱི་འདུག་འདིའི་རྒྱུ་མཚན་ད་ཡིག་ཆ་དེ་གལ་ཆེན་པོ་རེད་མ་རེད་ཟེར་སོགས་དྲི་བ་ཞིག་འདུག་ད་འདི་དོན་པའི་ཐོག་ནས་ང་ཚོ་དེ་ལ་དགག་ལན་རེ་ག་རེ་བྱེད་དགོས་ཡ་འདུག་བསམ་བློ་བཏང་ཕྱོགས་ག་འདྲས་ཞིག་དགོས་ཀྱི་འདུག་ཕུགས་ལ་རེ་བ་ག་འདྲས་རེད་ཟེར་གྱི་བསམ་བློ་འདྲ་མིན་སྣ་ཚོགས་ཞིག་དགོས་ཀྱི་འདུག་དེ་འདྲས་ཡིན་འདུག་པ་ལ། ད་གང་ཞིག་དེའི་སྒང་ལ་སོ་སོའི་བསམ་ཚུལ་མ་བཤད་པ་ནི་དམངས་གཙོ་ཚོས་དགོངས་ཚུལ་གསུང་ཡག་པོ་མེད་འགྲོ། ང་ཚོ་ང་རང་ཚོ་མཚམས་དེ་ཞུ་བོ་བཤད་ནི་རེད་བ། ཁྱེད་རང་དེ་འདྲ་དེ་བཞག་ཚར་སོང་ང་། ཁྱེད་རང་དབང་ཆ་ལ་ཞིག་གསུང་འདོད་ཡོད་རེད་ད། ཁྱེད་རང་མ་རེད། ཞིག་གསུང་འདོད་ད། བགྲོ་གླེང་རང་ཡོད་རེད་གསུང་འདོད་ཡོད་རེད་ད། གོ་སྐབས་བྱུང་། ད་ལྟ་ཤོག་དཀར་པོ་འམ་ཝའིཊ་པེ་པར་འདིའི་ཐོག་ལ། ད་ལྟ་ཁ་སང་ཉེ་ཆར་རྒྱ་ནག་ལ་བཏོན་རྒྱུ་འདིའི་ནང་ལོགས་ལ་གནད་འགག་ཆེ་ཤོས་འདྲ་བོ་ཅིག་ད་ང་རའི་ཆབ་སྲིད་ཀྱི་ལྟ་སྟངས་ཀྱི་ཐོག་ནས་ངས་གནད་འགག་ཆེ་ཤོས་འདྲ་བོ་ཅིག་ག་མཐོང་སོང་ཞེས་ཞུས་པ་ཡིན་ན། ད་ལྟ་དབང་པོ་ལགས་གསུངས་ཚར་སོང་རེད། Greater Tibet འམ་བོད་ཆེན་པོ་ཟེར་ཡ་དེ་ཨ་ནི་ཁྱོན་ནས་བྱུང་མྱོང་ཡོད་མ་རེད། འདི་ག་འདྲ་ཅིག་བྱུང་མྱོང་ཡོད་མ་རེད་ཟེར་ན། ཀྲུང་གོ་ཟེར་ཅའི་ན། ཅའི་ན་གི་རྒྱལ་རབས། ཅའི་ནིས་ཀྱི་ཧིས་ཊོ་རི་གི་ཐོག་ནས་བོད། Greater Tibet ཟེར་བོད་ཆེན་པོ་ཟེར་ཁྱོན་ནས་བྱུང་མྱོང་ཡོད་མ་རེད། སྐད་ཆ་འདི་སླེབས་ཀྱི་ཡོད། ད་ལྟ་སྐད་ཆ་འདི་སླེབས་ཡོང་དུས་འདི་ནང་ལོགས་ལ་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་ག་རེ་ཆགས་བསྡད་ཟེར་ན། ད་སྔོན་མ་80་གྲངས་དང་90་གྲངས་ལ་དབུ་མའི་ལམ་ག་རེ་ཡིན་པ་ཡིན་པ་ཡིན་ཚར་ཚར་བ་རེད། དབྱིན་ཇི་སྐད་གྲགས་མ་སོང་ན། ཕི་ནིཤ་ཚར་ཚར་བ་རུ་རྫོགས། སྔོན་མ་གི་ལེའུ་གཅིག་སྒོ་བརྒྱབ་ཚར་བ་རེད། ད་ལེའུ་གསར་པ་གཅིག་ག་དུས་སླེབས་པ་རེད་ཟེར་ན། 2008ཀྱི་ཕྱི་ཟླ་10པའི་ཚེས་31། 2010གི་ཕྱི་ཟླ་དང་པོའི་ཚེས་27ཅིག་ཡིན་ས་ཡིན། ད་ཏག་ཏག་ཅིག་དྲན་མ་ཐུབ། དེ་གཉིས་ལ་ང་རང་ཚོའི་ངོས་ནས་བོད་པའི་ངོས་ནས་རྒྱ་ནག་ལ་ཡི་གེ་གཉིས་ཤིག་ཕུལ་ཡོད། ང་ཚོ་ལ་དབུ་མའི་ལམ་ཟེར་ན་འདྲ། ད་དེང་སང་དེ་ཡིག་ཆ་ཁོ་རང་ཐོག་ནས་བྱས་པ་ཡིན་ན་མི་རིགས་ས་གནས་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་ཞུས་ཡོད་རེད། དེའི་ཡི་གེ་དེ་ང་ཚོ་ལ་ད་བོད་པ་ལ་དེ་འདྲ་ཞིག་དགོས་ཀྱི་འདུག་རྒྱ་ནག་གི་ཁྲིམས་དང་རྒྱ་ནག་གི་སྒྲིག་གཞི་དེ་གའི་དེ་གཞི་ལ་བཞག་ནས་ང་ཚོ་ལ་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ཡི་གེ་ཅིག་ཐེངས་མ་གཉིས་སྤྲད་ཡོད་རེད། དང་པོ་དེ་དབུ་མའི་ལམ་གྱི་བསམ་འཆར་ཡིག་ཆ་དང་དེའི་གི་འགྲེལ་བཤད་ཀྱི་ཡིག་ཆ། འགྲེལ་བརྗོད་ཀྱི་ཡིག་ཆ་དེ་ཡིག་ཆ་གཉིས་སྤྲད་ཡོད་རེད། ཡིག་ཆ་འདི་གཉིས་ཀྱི་ནང་ལོགས་ནས་པོ་ལི་ཊིག་སི་གི་བིའུ། ཆབ་སྲིད་ཀྱི་ལྟ་ཚུལ་གྱི་ཐོག་ནས་ གནད་འགག་ཅིག་ག་རེ་སླེབས་དགོས་རེད་ཟེར་ན། ང་ཚོའི་ངོས་ནས། ང་ཚོ་བོད་པའི་ངོས་ནས། རྒྱ་ནག་གི་Republic of China ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བདག་དབང་དང་དབང་ཆ་དང་ཅི་ཡོད་ར། འདི་ལ་ཡང་ང་ཚོ་གི་རི་ཀོག་ནའི་ཛི་བྱེད་ཀྱི་ཡིན་ཟེར། ངོས་ལེན་བྱེད་ཀྱི་ཡིན་ཟེར་ལབ་ནས་སྤྲད་ཡོད། དེ་འདྲ་ཡིན་དུས་ད་དེ་ངོས་ལེན་བྱེད་ཀྱི་ཡིན་ན་ང་ཚོ་གི Tibet was the part of China ཟེར་ཏེ་ངོས་ལེན་བྱེད་དགོས་པའི་གནས་སྟངས་ཅིག་བོད་ནི་འདས་པའི་ལོ་རྒྱུས་ཐོག་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་གནས་སྟངས་ཅིག་ངོས་ལེན་བྱེད་དགོས་ཡ་དེ་གི་གནད་འགག་ཅིག་སླེབས་ཡོང་གི་ཡོད་དུས། རྒྱ་མིའི་ངོས་ནས་དེ་འཇུས་ནས། དེ་ཚིག་དེ་འཇུས་ནས། ད་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོས་དེ་འདྲ་ཟེར་གྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཀྲུང་གོའི་ལོ་རྒྱུས་ཐོག་ནས། རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ནས་Greater Tibet བོད་ཆེན་པོ་ཟེར་གྱི་ཁྱོན་ནས་བྱུང་མྱོང་ཡོད་མ་རེད། ཀྲུང་གོའི་ལོ་རྒྱུས་སྦྱར་ནས་བཤད་ཡོང་གི་ཡོད་གནས་སྟངས་ཤིག་ཆགས་ཡོད། བྱས་ཙང་འདིའི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་ཚོ་གི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་བསམ། འདི་དོ་སྣང་བྱེད་དགོས་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་ཡོད། སྤྱི་བཏང་གི་རྒྱ་མིའི་ངོས་ནས་སྟོན་ཚིག་ལ་ང་ཚོ་གི་ལན་རྒྱག་དགོས་པ་རྒྱ་ཚིག་ཡོད་མ་རེད། 2008་ནས་ཕྱིན་ཅི་ད་ལྟ་བར་དུ་ཡང་རྒྱ་ནག་གི་དབུ་མའི་ལམ་ཟེར་ན་འདྲ། མི་རིགས་ས་གནས་རང་སྐྱོང་གིས་མཚོན་པའི་གྲོས་ཚོགས་སྔ་ཕྱི་གི་ཡིག་ཆ་ཁག་མཚོན་པ་འདི་ཚོ་རིམ་པས་ཀྱི་ཐོག་ལ་ཀྲུང་གོའི་བོད་ལྗོངས་དྲ་བ་དང་ཀྲུང་ཧྭ་གི་ནི་ད་ལྟ་དྲ་རྒྱ་ཁག་དེ་ཚོ་གི་ནང་ལོགས་ལ་ཚད་གཞི་རིམ་པ་མ་འདྲ་བ་རྣམ་པ་མ་འདྲ་བའི་ཐོག་ནས། མིང་སྒེར་གྱི་མིང་རྒྱག་ཡ་ལ་སོགས་པ་འདྲ་མ་འདྲ་ཞིག་གི་ཐོག་ནས་མང་པོ་ཅིག་བཏོན་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ཞིབ་འཇུག་ཅིག་བྱས་པ་ཡིན་ན། ད་ལྟ་རྒྱ་ནག་གི་བཤད་སྟངས་དེ་གི་གནད་འགག་དེ་བོད་དེ་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་ཟེར་དེ་ཆོལ་ཁ་གསུམ་རྡོག་གཅིག་ལ་བརྩི་བ་རེད། བོད་ཆེན་པོ་ཟེར་ན་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་བོད་ཆེན་པོ་ཟེར་དགོས་རེད། བྱས་ཙང་བོད་ཆེན་པོ་རྡོག་རྡོག་ཅིག་བྱུང་མྱོང་ཡོད་མ་རེད་ཟེར་སྐད་ཆ་དེ་བཤད་ཡོང་དེའི་གནད་འགག་ཐུག་ས་དེ་དེར་ཐུག་བཞག་བསམ་ཚུལ་ཅིག་དེ་ཅིག་ཡོང་གི་འདུག་དེ་ནི་ང་ཚོ་གི་ད་རྒྱབ་ཤ་དཀར་པོ་ནང་ལོགས་ལ་ཀྲུང་གོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་དེ་ཡར་རྒྱས་བཏང་ཡོད། ང་ཚོ་100%ངོས་ལེན་གཅིག་ག་རེ་བྱེད་དགོས་རེད་ཟེར་ན། 1951་གི་ཕྱི་ཟླ་5་པའི་ཚེས་23་ད་སླེབས་འགྲོ་ཡོད་རེད། ཉི་མ་ཁ་ཤས་རྗེས་ལ་ང་ཚོ་བོད་རང་བཙན་ཤོར་བའི་ཉིན་མོ་དེ་དངོས་གནས་དེ་1951་གི་ཕྱི་ཟླ་5་པའི་ཚེས་23་ལ་བོད་རང་བཙན་ཤོར་རེད། བྱས་ཙང་པ། ཉི་མ་དེའི་ཉིན་མོ་ནས་བྱས་ནས་འདས་པའི་ཉི་མ་དེ་རིང་གི་བར་དུ། འདས་པའི་ལོ་རྒྱུས་ཀྱི་ཐོག་ལ་ལོ་50 60་འདིའི་ནང་ལོགས་ལ་རྒྱ་མི་གིས་ཡར་རྒྱས་བཏང་ས་ལ་བཏང་ཡོད་རེད་པས་ཟེར་ན། བཏང་ས་ཅིག་ལ་བཏང་ཡོད་རེད། ཡིན་ན་བཏང་སྟངས་དེ་ག་འདྲ་ཞིག་བཏང་ཡོད་རེད། རེད་བ། ང་ཚོ་འདིའི་ཐོག་ནས་ཕར་རྒྱ་ནག་ལ་ལན་རྒྱག་དགོས་ཞིག་མ་གཏོགས། ད་བོད་ལ་ཡར་རྒྱས་བཏང་མི་འདུག་རྒྱ་མི་གིས་བོད་ལ་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་བཏང་མི་འདུག་ལབ་ན་མི་གད་མོ་ཤོར་གི་རེད། བོད་ནང་ནས་ཡར་གསར་འབྱོར་དེ་འདྲ་སླེབས་པ་ཡིན་ན། རྒྱ་གར་ལ་སླེབས་པ་ཡིན་ན། རྒྱ་གར་གྱི་འབྲི་ད་དུང་མཐོང་ར་མགོ་གཡུག་གི་རེད། ཧའི། ཕག་པ་ཁ་ལག་རེད་ཟེར་དཀོན་མཆོག་དེ་ག་ཚོད་ཅིག་གི་བོད་ནང་ལོགས་ལ་འགྱུར་བ་དང་ཡར་རྒྱས་འགྲོ་ཡོད་རེད། ཡར་རྒྱས་འགྲོ་སྟངས་དེ་གནད་འགག་ཁ་ཕྱོགས་ག་འདྲ་ཅིག་ལ་བསྐོར་ནས་ཡར་རྒྱས་འགྲོ་ཡོད་རེད་ཟེར་དེ་བསམ་བློ་བཏང་ཅིག་ར། དེའི་ཐོག་ནས་ང་ཚོས་རྒྱ་ནག་ལ་ལན་རྒྱག་ཡ། དེ་ཚོའི་ཐོག་ལ་དོ་སྣང་བྱེད་དགོས། ད་གནད་འགག་མང་པོ་ཅིག་ཡོད་རེད། ཡིན་ན་ཆ་ཚང་ངས་ཞུས་བསྡད་པ་ཡིན་ན་ང་གཅིག་པུ་གཅིག་གི་གཏམ་བཤད་བཟོ་འདྲ་ཆགས་འགྲོ་གི་རེད། གནད་འགག་མང་པོ་ཅིག་ཡོད་རེད། དེ་ཚོའི་ཐོག་ལ་དོ་སྣང་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ང་དྲི་བ་ཁ་ཤས། ད་ལྟ་ང་ཚོ་རྒྱབ་ཤ་དཀར་པོ་ཐོག་ལ་ཡ་ད་ལྟ་སྔོན་ལ་ང་འགྲེལ་བཤད་བྱས་སོང་། ད་ནི་རྗེས་ཁྲིད་ལ་ཡང་ཞིབ་ཚགས་པོ་ཅིག་གསུངས་སོང་། དེ་ཐོག་ལ་དམིགས་བསལ་གྱི་ཞིབ་ཚགས་པོ་ཅིག་ནི་གལ་མེད་དེ། ཡིན་ན་ད་དེ་ལ་ཡ་ལ་ང་ཚོ་མི་རེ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 ་གི་ཆབ་སྲིད་ཐོག་ནས་ལྟ་སྟངས་དེ་ཡོད་པ། ད་དེ་ལ་ང་རང་ལ་ལྟ་སྟངས་དེ་ག་རེ་རེད་ན། ཁོང་ཚོ་གི་རྒྱབ་ཤ་དཀར་པོ་ལོ་རྒྱུས་གི་ལ་བདེན་པ་ཡོད། ཁོང་ཚོ་གང་བཤད་པ་དེ་བདེན་པ་རེད། ཕྱི་ལོགས་ལ་བཙན་བྱོལ་བོད་གཞུང་དང་ཨ་ནི་གོང་ས་མཆོག་དབུས་པའི་གི་དེ་ཚོ་དེ་བཤད་རྫུན་མ་རེད་ཟེར་ཅིག་ལབ་ཡ་དེ་རེད། ཡིན་ན་ང་ཚོ་གི་བོད་པ་ཚོ་གི་ངོས་ནས་ང་རང་གི་མཐོང་སྣང་ཅིག་ནང་འགོ་ཚུགས་དགོས་དེ་ག་རེ་རེད་ལབ་ཡིན་ན། ཏན་ཏན་རང་ང་ཚོ་བོད་པ་ནང་ལོགས་ལ་ཡ་དཀྲུག་ཤིང་ལངས་ཡ་དངོས་ཡོད་རེད་ཟེར་དྲན་གི། དཀྲུག་ཤིང་ག་འདྲ་ཞིག་ལངས་དགོས་རེད་ལབ་ཡིན་ན། དཔེར་ན་རང་བཙན་རྩོད་དགོས་དགོས་རེད། ད་ང་ཚོ་རང་བཙན་མ་ཐོབ་པ་ཡིན་ན་རྒྱ་ནག་གིས་ཉན་གི་མ་རེད་ཟེར། རང་བཙན་རང་རྩོད་དགོས་རེད་ལབ་མཁན་ཚོ་ག་རེ་རེད། ཨོ་དབུ་མའི་ལམ་བྱུང་མ་སོང་ཟེར། ད་ལྟ་བར་དུ་དཀའ་ལས་དེ་ག་ཅིག་བརྒྱབ་ཟེར། ད་ལྟ་ད་རྒྱ་ནག་གིས་དེ་འདྲ་ལབ་སོང་ལབ་གཅིག་དང་། ཨ་ནི་དབུ་མའི་ལམ་རྩོད་མཁན་ཚོ་གི་ངོས་ནས་ཨོ་ང་ཚོ་ད་ལྟ་བར་དུ་ལྷག་བསམ་རྣམ་དག་བྱས་ནས་རང་བཙན་ག་རེ་རང་བཙན་དོར་བྱེད་ཀྱི་དབུ་མའི་ལམ་རྩོད་ཡིན་ཏེ། རང་བཙན་རྩོད་མཁན་ཚོ་སྐད་རྒྱབ་ཅིག་ཨ་ནི་རྒྱ་མི་ཚོ་དེ་ཚོ་བྱེད་ཀྱི་འདུག་དཔེར་ན་ང་ཚོ་གི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁ་ཤས་ཀྱིས་སྐད་ཆ་བཤད་བཞག་ནས་དེ་འདྲ་ལུང་འདྲེན་བྱེད་བྱེད་ཀྱི་དེ་འདྲ་འོ་དེ་ནང་བཀོད་གནང་འདུག་བ། དེ་འདྲ་ཡིན་ཙང་ང་ཚོ་བོད་པ་ཚོ་གི་ངོས་ནས་དེ་ག་རེ་ལབ་ན་ཞེ་པོ་གི་རྒྱ་ནག་ཧ་པའི་ཆབ་སྲིད་ཀྱི་ག་ཚོད་རེད་ཁ་ཕྱོགས་ལ་བྱིན་རླབས་ཆེན་པོ་ཆབ་སྲིད་བརྗེ་པོ་བརྗེ་དགོས་ཡོད་པ་རེད། དེ་བསམ་བཏང་དགོས་མ་རེད་བསམ་གི། ཡིན་ན་ང་ཚོ་བོད་པ་དང་ནང་ལོགས་ལ་ཡ་ལ་ཆབ་སྲིད་ཀྱི་འགོ་ཚུགས་པ་དང་ང་ཚོ་ནང་ལོགས་ལ་ཡ་གཅིག་སྒྲིལ་མེད་ཡ་གི། རང་བཙན་རྩོད་ན་འདྲ་མི་རྩོད་ན་འདྲ་ང་ཚོ་རྩོད་ཡ་དེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དོན་དུ་རྩོད་དགོས་ཡོད་བསམ་པ་བསམ་བློ་དེ་དགོས་ཀྱི་རེད་བསམ་དྲན་གི། མ་གཏོགས་ཅིག་རྒྱབ་ཤ་དཀར་པོ་སྟོན་ཟེར་ལབ་ཅིག་གི་དེ་ནི་ཡག་ཅིག་ལ་ཕར་ཅིག་ལ་དེ་འདྲ་མང་པོ་ལབ་ཡིན་ན་ང་ཚོ་ནང་ལོགས་ལ་འཁྲུག་ཐེབས་བསྡད་ནས་ཅིག་རེད་མ་གཏོགས་ཅིག་གི། གི་ནུས་པ་དེ་ཐོན་མ་རེད་བསམ་དྲན་གི་གཉིས་ནི་ང་ཚོ་དེ་བོད་པའི་ཚོགས་པ་མང་པོ་ཅིག་ཡོད། ད་ལྟ་སྐད་འབོད་དེ་བྱེད་རྒྱུ་ཟེར་ནས་ཁ་སང་ཨ་ཁུ་འཇིགས་མེད་ལགས་ཅིག་གསུངས་གནང་སོང་། ད་ང་ཚོ་ནས་རྒན་ལགས་རེད། ཨ་ནི་ད་མདོ་སྨད་སྐད་ལ་ཨ་ཁུ་ལགས་ཨ་ཁུ་ལགས་བཞག་གི་ཡོད། ཨ་ནི་འདི་སོང་ཙང་ཁ་སང་ཕ་གི་ལ་གསུངས་སོང་། ང་ཚོ་སྐད་འབོད་འགྲོ་དུས་གོ་སྐབས་ལ་ཡ་ཞལ་འདོན་སྐྱོར་དགོས་མ་རེད། ཞལ་འདོན་སྐྱོར་ན་མཚམས་དེ་ཡ་ད་ནི་དགོན་པ་ནས་བསྡད་དགོས་མ་རེད། ང་ཚོ་གི་སྐད་འབོད་བྱེད་ཡ་དང་སོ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 ་ལ་ནི་འཐབ་རྩོད་དགོས་གལ་གལ་ཆེ་དང་། རྩོད་ཀྱི་ཡོད་ན་ནི་ཆབ་སྲིད་ཡོད་དགོས། ཚིག་དེ་ཚོ་བྲིས་ཏེ་ང་ཚོ་འགྱུར་བ་འདྲ་མི་འདྲ་བཏང་ན་ཡག་པོ་མི་འདུག་བསམ་དྲན་ཡོད། དེ་ནི་ནིའུ་ཡོག་དེ་ཚོ་བྲིས་ཏེ་འདི་ཡིན་ན་ག་རེ་མི་མཐུན་ཚོགས་པའི་རང་སྐྱོང་དགོས་ལ་སོགས་པའི་ཚིག་དེ་རྣམས་ལ་བར་ཅིག་གི་དེ་འདྲ་བྱེད་འདུག་ཨ། དེ་ཚོ་བྲིས་ཏེ་ང་ཚོ་ཕན་གི་རེད་དམ་གནོད་གི་རེད། ང་ཚོ་ཆ་ལྟ་བུ་མ་དེ་འདྲ་བསམ་བློ་དེ་འདྲ་གི་བོད་རིགས་ཚོགས་པ་ཁག་གི་ཨ་ནི་ང་ཚོ་དུས་རྒྱུན་གྱི་འབོད་སྒྲ་བྱེད་ཡ་དེ་ཚོ་བྲིས་ཏེ་འགྱུར་བ་བཏང་བསྡད་དེ་ང་རང་ནི་ཡག་པོ་མཐོང་གི་མེད། ཨ་ནི་ང་ཚོ་ད་ལྟ་དེ་སུད་སི་བོད་རིགས་མི་མང་ཚོགས་གཙོ་དང་ཚོགས་གཞོན་གཉིས་གསར་པ་གཉིས་ཀ་ད་བརྗེ་པོ་ག་རེ་འབོད་སྒྲ་བརྗེ་པོ་བརྗེ་པོ་ད་གིན་ཉི་མ་དེ་གསར་པ་གཉིས་ཟེར་གྱི་འདུག་ད་དེ་དོན་དག་དེ་ག་རེ་ཡིན་མིན་ཞེ་དྲག་ད་ཧ་གོ་མ་སོང་། ཡིན་ན་གསར་པ་དེ་ཚོ་བྲིས་ཏེ་བེད་སྤྱོད་ཞེ་དྲག་མ་བཏང་ན་ད་ཟེར་དྲན་གྱི། གཉིས་ནི། ད་ལྟ་ང་ཚོ་སྐད་འབོད་འགྲོ་དུས་ཙམ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ལ་བསྐོར་བ། སྤྱིར་བཏང་དེ་ཚོ་ཡག་པོ་འདུག་ཡིན་གྱི་རེད། དེ་ན་དེ་སྐད་འབོད་ཀྱི་ནང་ནས་འབྲེལ་བ་ཞིག་མཐོང་མེད་ཡིན་ཏེ། བྱང་ཆུབ་སེམས་ལ་དེ་སྐྱེས་ཚར་ན་ཨ་ནི་དགྲ་དང་གཉེན་ལ་དབྱེ་བ་ཞིག་མེད་ལབ་དགོས་རེད། ནི་ང་ཚོ་དེ་སྐད་འབོད་འགྲོ་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ་སྐྱོ་ཅིག་གར་ཅིག་འོ་དེ་དེ་འབྲེལ་བ་མེད་མ་ཐག་ཆད་ཡོད། དེ་འདྲའི་སྐབས་སུ་ད་འབྲེལ་བ་ཡོད་པའི་དམིགས་བསལ་ཞིག་གསུང་ཡ་ཡོད་པའི་བསམ་བློ་བཏང་ཕྱོགས་འདི་ག་ད་ལྟ་རྒྱ་མིའི་ད་ང་ཚོ་བོད་པའི་ད་ལྟ་སྲིད་བྱུས་འཛིན་སྟངས་ཀྱི་ཐོག་ཁོ་ཚོ་ཚ་པོ་ཞིག་བཤད་རེད་བ། འདི་དང་འབྲེལ་བ་ཡོད་པའི་འབྲེལ་བ་མང་ཟེར་བའི། སྤྱི་ཚོགས་རེད། ད་ནང་བཞིན་གྱི་བོད་པ་དངོས་གནས་དོ་སྣང་ཅན་མང་པོ་ཅིག་ནམ་རྒྱུན་ག་དུས་ཡིན་ན་ཡང་གདོང་གཅིག་པ་གཅིག་རྐྱང་མཐོང་བསྡད་མཁན། ནམ་རྒྱུན་རང་ནས་སེམས་ཤུགས་ཡོད་མཁན། དོ་སྣང་གནང་མཁན་ཚང་མ་དེ་ཕེབས་པ་རེད། ཕེབས་ནས་ང་ཚོའི་གལ་ཆེན་པོ་ཅིག་ད་གི་དེ་དབང་པོ་ལགས་ཀྱིས་གསུངས་དུས་ཆུ་ཚོད་4་ཡོད་ལབ་དུས་ངས་ཆུ་ཚོད་4་ད་རང་རྒྱག་གི་རེད་ཞུས་པ་ཡིན། ད་ཆུ་ཚོད་དེ་ལ་ལྔ་འགྲོ་འགྲོ་ཡོད་ད་ཚོད་ཚར་ས་མ་རེད། དངོས་གནས་བྱས་ན་ད་ཡིན་ན་ཡང་མ་འོངས་པར་ཆུ་ཚོད་6་7་ཅིག་མངགས་རྒྱུ་རེད། དེ་བྱས་བྱས་ནི་ཚང་མ་དཔེ་དགའ་པོ་བྱུང་། ལྷག་པར་དུ་རེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་བདུན་ཕྲག་རྗེས་མ་སྦར་སེ་ལོ་ན་ལ་ཚོགས་འདུ་ཡུ་རོབ་ཀྱི་ད་བོད་དོན་རྒྱབ་སྐྱོར་ཚོགས་པ། Tibet Support Group ཚང་མ་སྦར་སེ་ལོ་ན་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་རིགས་ཚོགས་པ་ཚང་མའི་གི་འཐུས་མི་རེ་རེ་ཕེབས་ཤོག་ཞུས་པ་རེད། བོད་པ་མང་པོ་བོད་རིགས་ཚོགས་པའི་ཚོགས་གཙོ་ཕེབས་ཐུབ་ཀྱི་མི་འདུག་ཚོགས་གཞོན་པད་མ་ལགས་ཕེབས་རེད་སུད་སི་ནས། ད་ནང་བཞིན་ཡུ་རོབ་བོད་རིགས་ཚོགས་པ་མང་པོ་ཅིག་ནས་ཚོགས་གཙོ་ཚོགས་གཞོན་ཅིག་སྦར་སེ་ལོ་ན་མར་ཕེབས་རྗེས་ང་ཚོ་ཉི་མ་གསུམ་རིང་ག་བོད་ཀྱི་ཨ་ནི་ད་བོད་དོན་ལ་རྒྱབ་སྐྱོར་གནང་ཡའི་སྐོར་དང་། ད་ལས་འགུལ་རྩོམ་ཕྱོགས་སྐོར་དང་དེ་ཚང་མ་ལོ་བོད་པ་དང་ཕྱི་རྒྱལ་མཉམ་ཚོགས་ལ་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་གྲོས་བསྡུར་བྱས་རེད། དེ་ཡང་ངས་ཁྱེད་རང་ཚོ་ཞུས་བཞག་པ་ཡིན་ན་བསམ་སོང་བ། བདུན་ཕྲག་རྗེས་མ་ཚང་མ་ལོ་ཡང་ནས་ཡང་དུ་མཇལ་ཆོག་པ་དང་ཐུགས་རྗེ་ཆེ།